ཡིན་ན་ད་དེ་འདྲའི་གི་མྱུར་ཚད་ཆེན་པོའི་སྒང་ནས་གསར་བརྗེ་ཟེར་ན་འགྱུར་བ་འགྲོ་བསྡད་དུས། ཨ་ནི་དེ་འདྲའི་གི་མྱུར་སྟབས་ཆེན་པོའི་གི་འགྱུར་བ་དེ་ཚོའི་ནང་ལ་ང་ཚོ་གི་ད་ལོ་གཞོན་པ་དེ་ཚོ་གནས་ཐུབ་ཡས་འཚོ་ཐུབ་ཡས་ག་རེ་དགོས་ཀྱི་རེད་ཟེར་སྐད་ཆ་དེ་བཤད་ཡོང་དུས་ད་འདི་རེད། ངའི་དོན་དག་བབས་ས་འདི་རེད། ད་དེ་ག་རེ་དགོས་ཀྱི་རེད་ཟེར་དུས། སྔོན་མ་ནས་རྩ་ནས་བྱུང་མ་མྱོང་མཁན་གྱི་ད་ཡར་རྒྱས་ཆེན་པོ་འགྲོ་བསྡད་མཁན། ཡར་རྒྱས་ཟེར་ན་ད་ག་རེ་ཡིན་ན་གང་ཞིག་དར་ཞིང་འགྲོ་བསྡད་མཁན་འཛམ་བུ་གླིང་གཅིག་ནང་ལོགས་ལ་ཨེ་ནི་ངེས་གཏན་ཁྱོན་ནས་མེད་པ། དེ་འདྲ་ཅིག་འཛམ་བུ་གླིང་གཅིག་ནང་ལོགས་ལ་སླེབས་ཡོང་དུས་ང་ཚོ་ག་རེ་དགོས་རེད་ཟེར་ན། You need a lot of mental flexibility. བསམ་བློ་གུ་ཡངས་པོ་ཅིག་འགྱུར་བ་ག་རེ་འགྲོ་ན་བསམ་བློ་གུ་ཡངས་པོ་བཏང་ཐུབ་མཁན་ཅིག་དང་པོ། དེ་གཅིག་དགོས་རེད། ད་འདི་ཚུགས་ལེགས་པོ་བཞག་ཨ། And great reserve for emotional balance. མྱོང་ཚོར། ཨི་མོ་ཤན་མྱོང་ཚོར་ཅིག་ཡོད་རེད་བ། མྱོང་ཚོར་འདི་ལམ་སང་དཔེ་དེ་འཕག་འཚག་ལ་ནས་གས་ཆོག་ཆོག་དེ་འདྲ་ནམ་རྒྱུན་ང་ཚོས་དེ་འདྲ་བྱེད་དགོས་རེད་བ། ད་འདི་བྱས་ན་མྱང་གི་རེད་ད། ད་ལྟ་ལས་སྡུག་ག་མྱང་གི་རེད་ད། བསམ་ཡུལ་ལས་འདས་པའི་འགྱུར་བ། བློ་ཡུལ་ལ་མ་ཤོང་གི་འགྱུར་བ་མང་པོ་ཞིག་སླེབས་དུས་དེ་ལ་ཧ་ལས་ཧོན་འཐོར་དེ་ག་བྱས་ན། བསམ་བློ་གུ་ཡངས་པོ་ཅིག་དབུགས་རིང་པོ་ཞིག་བཏང་། ག་འདྲ་བྱེད་ཀྱི་འདུག་ཡག་པོ་ཅིག་བལྟ། དེ་ནས་ལམ་སང་ཁྲག་རླུང་འདི་ཚོ་འཕར་མ་བཅུག་བྱས་རེད་བ། མྱོང་ཚོར་འདི་ཏོག་ཙམ་སྟངས་འཛིན་མ་བྱས་ན་དཔེ་མ་སྲིད་དཀའ་ངལ་འཕྲད་ཀྱི་རེད། ད་ག་རེ་ཟེར་དགོས་རེད་འདི། བྱས་ཙང་ད་སྤུ་གུ་ལ་དེ་བསླབ་དགོས་རེད་ཟེར་དགོས་རེད། སྤུ་གུ་ལ་དེ་བསླབ་ཡས་དེ་རྩ་ནས་ལས་སླ་བོ་ཡོད་མ་རེད་ཟེར་དགོས་རེད། དམག་ཆེན་དང་པོ་ག་དུས་བྱུང་རེད། གཉིས་པ་ག་དུས་བྱུང་རེད་ཟེར་རེད་བ། ཡང་མིན་ན་ཀམ་པུ་ཊར་གྱི་ནང་གཅིག་གཅིག་གཅིག་བཟོ་ཡས་ག་འདྲས་བཟོ་དགོས་རེད་ཟེར་རེད་བ། དེ་ཚོ་ཡིན་ན་བསླབ་ཐུབ་ཀྱི་རེད། སྤུ་གུ་མགོ་ཚོས་ཀྱི་རེད་ཟེར་དགོས་རེད། ད་སོ་སོ་གི་མྱོང་ཚོར་ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་དེ་མིན་པའི་ད་མྱོང་ཚོར་ཚོར་བ་འདྲ་མི་འདྲ་ཚོར་བ་སྐྱེན་པོ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་སྟངས་འཛིན་བྱས་དེ་ཚོ་དགེ་རྒན་གྱིས་བསླབ་ཡས་ལས་སླ་བོ་ཡོད་མ་རེད། དགེ་རྒན་ཁོ་རང་ཡང་མྱོང་ཚོར་ལ་སྟངས་འཛིན་མེད་ན། རང་ལ་མེད་པ་དེ་གཞན་ལ་ག་འདྲ་བསླབ་དགོས་རེད་བ། དེ་ཁག་པོ་ཡོད། ད་དེ་བས་སྨྱུག་བསྲིངས་ནས་ད་ལྟ་ནས་ལོ་ཆུང་ཆུང་ནས་མར་མ་བསླབ་ན། ཨེ་ནས་མཇུག་མ་ཏོག་ཙམ་དཀའ་ངལ་འཕྲད་དུས་ཨེ་ནས་སྡུག་ས་ལབ་ན་རང་ཤི་རྒྱབ་ཀྱིན་ཟེར་གྱིན་འདུག་ད་འདི་ཡོང་ད་ཡོང་ཤེས་པ་རེད་བ། ད་ནུབ་ཕྱོགས་ནང་། འོ་དེ་མེད་མཁན་ཅིག་དགོས་རེད་ཟེར་དུས། ད་ངས་འདི་དེ་རིང་རྐང་བཙུགས་ནས་ཁྱེད་རང་ཚོ་ལ་རྩ་ལ་རྐང་བཙུགས་ནས་ཆུང་ཆུང་བཤད་དུས་དེ་མ་རེད། དེ་སྔོན་མ་ནས་ངས་ལབ་བསྡད་ཡོད་རེད། དེ་འདི་ང་གོ་ནས་ང་ཞེ་པོ་ཅིག་ད་ཨིན་ཇི་སྐད་མ་སོང་ན་གུཌ་ནིའུ་སི་ལབ་དགོས་རེད། ད་དེ་གུཌ་ནིའུ་སི་ག་རེ་ཟེར་ན། དེ་གནས་སྟངས་དེ་འདྲ་ཆགས་ཡོད་དེ་གུཌ་ནིའུ་སི་མ་རེད་ད། གནས་སྟངས་དེ་འདྲའི་དཀའ་ངལ་ཆེན་པོ་ཅིག་ཆགས་ཡོང་དུས་ནང་པ་སངས་རྒྱས་པའི་ཆོས་ལ་སྐྱབས་སུ་མཆི་ལབ་ཡས་དེ་ད་ཕན་ཐོགས་ཡོད། སེམས་ཅན་ཐམས་ཅད་ཟེར་རྒྱ་ཆེན་པོ་བསམ་བློ་བཏང་ཡ། བསམ་བློ་གུ་ཡངས་པོ་བཏང་། ལམ་སང་བུ་སུ་ཐོག་མ་འགྲོ་ཟེར། རང་གཅིག་པུ་བསམ་བློ་བཏང་མ་བསྡད་ཟེར། གཞན་ལ་བྱམས་སྙིང་རྗེ་སྒོམ། བཟོད་པ་སྒོམ་ཟེར་དེ་ད་ཞེ་པོ་ཅིག་ང་ཚོས་དཔེ་ལྷོད་ལྷོད་རེ་ཅིག་བྱེད་ཀྱི་ཡིན་ན། གཏིང་ཟབ་པོ་ཞེ་པོ་ཅིག་འགྲོ་ཡས། ད་དཔེ་དེ་དཔེ་ཆ་ཀློག་གི་ཡིན་ན་རྫོགས་ཡས་མེད་པ་ཀློག་བསྡད་དེ་འདྲ་ཞེ་པོ་ཅིག་ད་གསུངས་བཞག་འདུག་བ། ད་དེ་བྱས་ཙང་དེ་མཐའ་སྡོམ་ཡོང་དུས་དེ་ག་མ་གཏོགས་འགྲོ་ས་མེད་དེ་ངས་ད་དེ་གི་སྐྱབས་ཀྱི་ཡོད་པ་ཅིག་རེད་བ། ད་བསམ་བློ་ག་འདྲས་བཏང་ན། ང་ཚོས་དཔེ་ལ་ཅིག་ན་ནང་ཆོས་རྣམ་པ་ལོ་གཞོན་གཞོན་སྐབས་ལ་ད་ནང་ཆོས་འདི་གཡུག་ཞོག་ཆ་ཞེ་དྲག་ཡོད་མ་རེད། དེ་ལས་ག་རེ་གལ་ཆེ་རེད་ཟེར་ན་ཀུན་དགའ་དོན་གྲུབ་གོ། སྔོན་མ་ཡིན་ན་རྒྱ་གར་དེ་དུས་ཀུན་དགའ་དོན་གྲུབ་ཟེར་ག་ཞོག་ད་དེང་སང་ལྗང་གུ་ཟེར། ལྗང་གུ། ཌོ་ལར་ཟེར་ག་ཌོ་ལར། ད་ཁོ་རེད་ཟེར་གྱི་འགྲོ་བ་ཅིག་རེད། ད་ཁོ་དགོས་ད་དགོས་རེད་བ། ཁོ་མེད་ན་བསྡད་ཐུབ་ཀྱི་མ་རེད། རེད་དེ་ཡིན་ན་ཡང་ག་ལེ་ག་ལེ་ཡར་རྒས་ཡོང་དུས། པེ་ཤ་མེད་དུས་དེ་ལ་དངངས་སྐྲག་རེ་བྱེད། ཨོ་ཙི་ཆགས་ཡོང་དུས་ད་དེ་འགྲིག་མི་འདུག་བ། གཞི་ནས་བསམ་བློ་ལྷོད་འཁོར་ཡས་ཅིག་དང་དེ་མེད་པ་བྱེད་ཡས་ཅིག་ཨེ་ནི་རྒྱ་གར་ནང་ཕར་གནས་སྐོར་རེ་ཅིག་འགྲོ་ན་ཨ་དྲག་གཞན་དག་མ་བྱུང་ན་ཡང་། རེད་བ། རེད་བ། རྡོ་རྗེ་གདན་ལ་ཆམ་པ་བརྒྱབ་ན་བརྒྱབ། ད་དུང་སུ་བརྒྱབ་ནས་འགྲོ་ཡས་ཅིག་བསམ་བློ་འཁོར་ཡོང་འདུག་བ། འོ་དེ་ཡོང་དུས་ཐ་མ་ཐ་མ་དེ་ནང་བསམ་བློའི་ཐོག་ནས་བསམ་བློ་བཏང་སྟངས་ཀྱི་མ་འགྲིག་ན། འོ་ད། རྩ་བ་ཉིད་ནས་བདེ་སྐྱིད་ཆགས་ཡས་མེད་པ་དེ་ར་འཕྲོད་གསལ་བོ་ཞེ་པོ་ཅིག་རེད། ད་དེ་ལ། ད་ནང་པ་སངས་རྒྱས་པའི་ཆོས་ལས་ལྷག་པ་ཅིག་འཇིག་རྟེན་འདི་ན་ཡོད་རེད་ཟེར་ན་ང་ཡོད་མ་རེད་ཟེར་ལབ་མཁན་དག་རེད། ད་ངས་ཚང་མ་ད་ངས་ཤེས་ཀྱི་མ་རེད་བ། ཡིན་ན་ཁོ་ཏེས་ཏེས་ཕན་ཡས་ད་ག་བ་ཡིན་ན་ཡོད་རེད། ཚན་རིག་ནང་ལ་ཡོད་རེད། དེ་མིན་པའི་ཆོས་ལུགས་གཞན་དག་ལ་ཡོད་རེད། དེ་རྒྱུ་མཚན་དང་བཅས་པའི་ཐོག་ནས་གསུངས་བཞག་ཆོག་ཅིག་ད་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་ཆོས་ལས་ལྷག་པ་ད་ཕལ་ཆེར་ང་མེད་པ། ངས་བལྟས་ན་ད་མེད་པ་ཐག་ཆོད་ན་འགྲིག་གི་རེད་བསམ་གྱི་འདུག་རེད་བ། དེ་ནི་ང་ཚོ་བསོད་བདེ་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། ད་ཟ་ཆོག་ཆོག་ཡོད་རེད། ད་མ་ཟས་ན་ད་ག་རེད་བ། ཟ་ཆོག་ཆོག་ཡོད་རེད། དེ་ནས་རྣམ་པ་ཚོས་ཀྱིས་ད་དེ་འདྲ་ཡིན་དུས་དུས་ཚོད་རིང་ལ་ཏོག་ཙམ་དོ་སྣང་བྱས་ན་མཇུག་མ་འགྱུར་བ་འདྲ་མི་འདྲ་འགྲོ། འགྱུར་བ་མ་ཤེས། ད་ལྟ་ངས་བཤད་བསྡད་མཁན་འགྱུར་བ་ཞེད་སྣང་ཚ་པོ་དེ་འདྲས་འགྲོ་དགོས་མ་རེད་བ། དེ་མེད་ན་ཡང་ང་ཚོའི་ཕ་མ་སྤུན་ཀྱག་སོ་སོ་ཞེ་པོ་ཅིག་བརྩེ་བ་ཡོད་དེ་ངས་དེ་འདྲ་ཧོབ་སེ་སྒང་ལ་ཤི་འགྲོ་གི་འདུག་རེད་བ། ངེས་པ་མེད་པའི་སྒྲ་སྙན་གྱི་འགྱུར་ལྡོག་དབྱར་དུས་ནམ་མཁའི་ཆུ་འཛིན་ལྟར་མཐོང་ནས་ཞེས་གསུངས་པ་ནང་བཞིན་རེད། དབྱར་ཁའི་གི་དཔེ་དེ་ཆར་པ་ནང་བཞིན་རེད། ད་ལྟ་ཆེས་ད་ལྟ་ཡང་ཉི་མ་ཤར་འདྲ་མི་འདྲ་ཞིག་དེ་ནང་བཞིན་བྱས་ཡོང་དུས་དེ་འདྲས་ཡོང་བསྡད་ཀྱི་རེད་བ། དེ་འདྲས་ཡོང་དུས་བསམ་བློ་བཏང་ཡས་ཅིག་མེད་ན་དཀའ་ངལ་འཕྲད་ཡས་ཡིན་པ་རེད། བསམ་བློ་བཏང་ཡས་ཡག་པོ་ཅིག་ཡོད་ན་དཀའ་ངལ་ལས་སླ་བོ་གདོང་ལེན་བྱེད་ཐུབ་ཡས་ཅིག་དཔེར་ན་ཆ་བཞག་ན་ད་ལྟ་ཀོ་བིཌ་19་གི་དེའི་ན་ཚ་དེ་ཡོང་བའི་སྐབས་ལ། ནུབ་ཕྱོགས་དེ་གའི་དངོས་གནས་བྱས་ན་དེ་ཡང་ཡ་མཚན་ཞེ་པོ་ཚར་སོང་། ནུབ་ཕྱོགས་ཀྱི་ཡར་རྒྱས་ཡོད་དེ་ངས་ཨ་མི་རི་ཀ་དང་ཡུ་རོབ་འདི་ཚོ་ལ་གང་ལས་སྡུག་པ་བྱུང་སོང་བ། གང་མཐུན་རྐྱེན་གང་མེད་དེ་ངས་ཚོར་བ་ཡོད་དེ་རྒྱ་གར་དང་འདི་ཚོ་ལ་མཇུག་མ་མགོ་ལོག་ཁོ་ཚོས་བྱེད་སྟངས་ཅིག་མ་འགྲིག་མགོ་ལོག་བྱས་སོང་མ་གཏོགས་འགུག་ཐུབ་དེ་བ་ཁོ་ཚོ་ཡག་ཡག་ཡག་བྱུང་སོང་བ། དེ་ག་རེ་བྱས་ནས་རེད་ཟེར་ན། ད་འདི་བ་ཡོད་དེ་ངས་འདི་ཚོ་དཔེ་དེ་ད་འཕྲུལ་ཆས་དང་འདི་འདྲའི་སྒང་ལ་ཡང་དེ་ག་རང་གིས་སྐྱོབ་ནས་བསྡད་བསྡད་ནས་རེད་བ། དེ་འདྲའི་རྐྱང་རྐྱང་གིས་སྐྱོབ་ནི་མི་དང་མི་གི་འབྲེལ་བ་དང་དཀའ་ལས་རྒྱབ་པའི་འདི་ཚོ་ཞེ་དྲག་མེད་པ་བྱས། རེད་བ། སྟབས་བདེ་བོ་ཐོག་ནས་མཐུན་རྐྱེན་ཡིན་ཟེར་ནས་རེད་བ། དེ་འདྲའི་རྐྱང་རྐྱང་ཅིག་ལ་འགྲོ་བསྡད་དུས་དེ་འདྲའི་ན་ཚ་ཅིག་འདུག་ཁ་ལག་དེ་ཕྱི་ལོགས་ལ་ཟ། དགོང་དག་ཁ་ལག་ཕྱི་ལོགས་ཟ། ཉིན་གུང་ཁ་ལག་ཕྱི་ལོགས་ཟ། ཨེ་ནི་སོ་ཤ་ལའི་ཟེ་ཤན་ནས་ཅིག་ཡིན་ཟེར་མི་མཉམ་དུ་འདི་ནང་ལ་ཁ་ལག་བཟོ་མ་ཤེས། དེ་འདྲའི་འགྲོ་བསྡད་དུས་ད་ཁོ་ན་ཚ་ཁོ་སླེབས་ཡོང་དུས་ད་ཕྱི་ལོགས་འགྲོ་ཡོད་མ་རེད་བ། ད་སྒོ་བརྒྱབ་ནས་ནང་ལ་བསྡད་ཟེར་དུས་ད་ཡོད་མ་རེད། ནང་ལོགས་བཏུང་པ་རེད། དེ་ནི་དངངས་སྐྲག་ལངས། ཨེ་ནི་རང་སྲོག་བཅད་མཁན་མང་པོ་བྱུང་སོང་བ། དེ་ཚོ་དཔེ་དེ་ང་ཚོ་དཔེ་མཚོན་གསལ་བོ་ཞེ་པོ་ཅིག་བཤད་ཡོད། ཨོ་དེ་འདྲས་བྱས་ཡོང་དུས་ཁོ་དེ་འདྲས་ཀྱི་ནང་པའི་ཆོས་ཀྱི་གནས་ལུགས་ཏོག་ཙམ་ཤེས་པ་ཡིན་ན། ཨ་ནི་སོ་སོ་སྤུན་ཀྱག་འཆམ་པོ་བྱེད་ས་ཅིག་ཡིན་ན་བསམ་བློ་ད་ལྟ་ནས་བཏང་དགོས། ད་ལྟ་བཏང་ནས་ད་སོ་སོ་གི་ལས་ཀྱི་དབང་གིས་ངེད་ཀྱི་བཟའ་ཟླ་ཡིན་ན་འདྲ། བུ་ཕྲུག་ཡིན་ན་འདྲ། སྤུན་ཀྱག་ཡིན་ན་གཉེན་ཉེ་ཚན་ད་ལྟ་ངས་འདུག་སེ་བསྡད་དེ་ཡོད་རེད། ག་དུས་འགྲོ་མིན་ཧ་གོ་གི་མ་རེད་བ། ཧ་གོ་གི་མེད་ཙང་ད་ཁོ་ཤི་ཡིན་པ་ཐག་ཆོད་ས་རེད་ད། ཤི་ཡིན་པ་ཐག་ཆོད་ས་རེད་ད། འདི་ཐག་ཆོད་ཡས་དེ་ག་རེ་ཆོད་ཟེར་ན་ཐག་ཆོད་ས་རེད། ག་རེ་ཐག་ཆོད་གི་མ་རེད་ཟེར་ན་ག་དུས་ཤི་མིན་ཐག་ཆོད་གི་མ་རེད། སང་ཉིན་ཡིན་སྲིད་རེད། གནངས་ཉིན་ཡིན་སྲིད་རེད། ལོ་10་ཐུབ་སྲིད་རེད། 20་ཐུབ་སྲིད་རེད། ད་འདི་ཡང་ཐག་ཆོད་ས་རེད། འདི་ཐག་ཆོད་པ་ཡིན་ཙང་ད་ད་ལྟ་ནས་བསམ་བློ་ཅིག་འཁོར་བ་ཡིན་ན། ད་ཚེ་འདི་ལ་ལས་ཀྱི་ད་འཕྲལ་གྱི་རྐྱེན་ག་རེ་ཡིན་ན་འདི་འདྲ་བྱས་ང་ཚོ་མཉམ་དུ་བསྡད་བསྡད་དུས། ད་ངས་ཁོ་ལ་ཕན་ཐོགས་ཡོད་ཅིག་ཚེ་འདི་ལ་ཡིན་ན་ཁོ་འཆམ་མཐུན་ཅིག་སྐྱིད་པོ་ཅིག་བསྡད། མཇུག་མ་ཤི་སོང་ན་ཡང་ཁོ་ཅིག་སྐྱེ་བ་བཟང་ས་ཅིག་ལ་མ་གཏོགས་ངན་ས་ཅིག་ལ་མ་སྐྱེ་ཡས་ཀྱི་ཐབས་ལམ་ད་ལྟ་ནས་ཆོས་བྱེད་ལ་སོགས་པ་ལམ་ཁ་ཡག་པོ་ལ་བཏང་ཡོད་ཟེར་བ་འདི་ད་ལྟ་བྱེད་ཡས་འདུག་བ། འདི་བྱས་ན་མཇུག་མ་དེ་ད་ལྟ་བྱས་བཞག་ཡོད་ན་མཇུག་མ་ཤི་དུས་ཡང་འགྱོད་པ་སྐྱེ་ཡས་མི་འདུག་བ། འདས་པའི་རིང་ལ་འཆམ་ཐག་ཆོད་བསྡད་ཡིན། ལས་བཟང་པོ་བྱས་ཡིན། སྐྱེ་བ་བཟང་པོ་ལེན་འགྲོ་གི་རེད་ཟེར། ད་ཡག་པོ་ཞེ་པོ་བྱས་ཡོད་འདུག་བ། ད་ང་ཚོ་མང་ཆེ་ནམ་རྒྱུན་ག་རེ་བྱེད་དགོས་རེད་ཟེར་ན། འདས་པའི་རིང་ལ་ཡང་འཆམ་པོ་རང་མ་བྱེད་བྱེད་བསྡད། ཆང་ས་མ་རྒྱག་གོང་ལ་ཡང་ཞེ་པོ་ཡོད་རེད། ཞེ་པོ་18་ཡིན་ཟེར་ད། རེད་བ་གི། ང་ཚོ་ཏོག་ཙམ་ང་ཚོ་གྲྭ་པ་ལ་དེ་འདྲའི་ཉམས་མྱོང་ཡོད་མ་རེད་དེ་འདུག་ལྟ་གི། རེད་བ། རེད་བ། དེ་དུས་ཁོ་འདི་ཧ་ནི་མུན་ཟེར་བྱོ་བ། ཨོ་འདི་སྐབས་ལ་ཞེ་པོ་དེ་ནས་ཡང་ཆང་ས་རྒྱབ་ཟེར་དུས་ཡང་ཕར་འགྲོ་དུས་ཡང་། སྐད་ཆ་བཤད་ལ་མ་ཤེས་བྱས། ཨེ་ནི་ཅིག་འདི་འདྲ་བྱས། ཨེ་ནི་འཆམ་པོ་མ་བྱས་བྱས། ཨེ་སྡུག་ས་ཡིན་ན་རྒྱག་རེས་ར་རྒྱབ་སྡུག་མི་ཚེ་སྐྱེལ་ཏེ། ཡང་ཤི་དུས་ཡང་ངུ་བ་བྱེད་བྱས། ཆོ་མེད་ཆོག་རྐྱང་རྐྱང་བྱས། དྲང་པོ་བཤད་ན། འོ་ད་སངས་རྒྱས་བཅོམ་ལྡན་འདས་ཆོས་སྐྱབས་གསོལ་བྱས་འདི་གསུང་གོ། ད་ཆོ་མེད་ཆོག་མ་ཆོ་ཡོད་ཆོག་རྐྱང་རྐྱང་བྱས། འདི་ཁྱད་པར་ཞེ་པོ་འདུག་བ་དེ་དྲང་པོ་བཤད་ན། འོ་དེ་འདྲ་ཡིན་དུས་ད་མདོར་བསྡུས་ན་དེ་འདྲས་ཀྱི་ནང་ལོགས་ཀྱི་མྱོང་ཚོར་སྟངས་འཛིན་བྱས་དང་གུ་ཡངས་པོ་བྱས་དང་དེ་འདྲས་ཀྱི་བསམ་ཚུལ་ཅིག་ང་ཚོ་ཡོད་ན། དེ་འདྲའི་གནས་ཚུལ་ཅིག་ང་ཚོ་ཡོད་ན། ཨེ་ནི་དེ་ནས་ཕར་ལོ་50་དེ་ག་ཚོད་ཕྱིན་པ་ཡིན་ན་ཧང་སང་ཁྱད་ཀྱི་ཡོད་མ། གདོང་ལེན་བྱེད་ཐུབ་ཀྱི་རེད་ཟེར་གོ་རེད། དེ་མེད་ན་མྱང་གི་རེད་ཟེར་གོ་རེད། ད་འདི་ཚོ་བོད་པའི་ཆོས་དང་རིག་གཞུང་གི་ད་ཞེ་པོ་ཅིག་ཕན་གྱི་འདུག་བ། འོ་དེ་འདྲས་ཅིག་ཤེས་འདོད་བྱུང་། ད་དེ་ནས་ཡང་དྲི་བ་དེ་འདྲས་ཡོད་ན་ཅིག་བཏང་། དྲི་བ་ཡོད་ན་རྣམ་པ་ཚོ་འདི་ང་རང་ཚོ་ཆུ་ཚོད་ཕྱེད་ཀ་ཙམ་འདུག་རྣམ་པ་ཚོ་དྲི་བ་དོགས་གཏོང་དང་སྙིང་བསྡུས་གནང་། དང་པོ་དེ་དགེ་བཤེས་ལགས་ཡ་དེ་ཕེབས་པ་དེ་ཡ་ང་ཚོ་གི་ད་ག་སུ་བསོད་ནམས་འདྲ་བོ་ཞིག་རེད་བསམ་འདུག་ར། དགེ་བཤེས་ལགས་དེ་བཀའ་སློབ་ལམ་སྟོན་ཅིག་ག་སེ་གནང་བཞག་འདུག་དེ་ལ་ཡ་ཏིས་ཏིས་ལྟ་རྒྱུ་བྱུང་། ནི་དགེ་བཤེས་ལགས་ད་ཕེབས་པ་དེ་ལ་ཡ་ནི་སྙིང་ཐག་པ་ནས་ནི་འཚམས་འདྲི་དང་ནི་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཡིན་ད་ང་དྲི་བ་དེ་སྤྱིར་བཏང་དེ་ད་ང་སྤྱིར་བཏང་ད་དགེ་བཤེས་ལགས་ད་གི་གསུངས་སོང་སྤུ་གུ་གི་ད་ས་སྤུ་གུ་ལ་ཡ་ལམ་སྟོན་སློབ་གསོ་སྤྲད་སྟངས་ཞུ་རོགས། དེ་དུས་སྤྱིར་བཏང་ད་ང་ཚོ་སྤྱིར་བཏང་ཕ་གི་ད་རྒྱ་གར་བཞུགས་མི་འདི་བ་ལ་ཡ་ཁོ་གི་ད་དགེ་རྒན་ལགས་འདི་ཚོ་གི་སྤུ་གུ་ཆུང་ཆུང་བ་ལ་ཡ། སྤུ་གུ་ལུང་པ་ང་ཚོ་གི་ཅིག་ཅིག་བྱེད་མ་བྱེད་ལབ་དུས་ལ་ཡོད་རོ། དེ་དུས་ལམ་སང་མི་སེར་གི་སི་ཊོབ་ཟེར་འགྲོ་དང་ནང་ལ་ཚིག་དེ་བེད་སྤྱོད་བཏང་ཆོག་མི་འདུག་བྱས་ཙང་། ག་སུ་ནི་དེ་ཡང་འདྲ་པོ་འདྲ་ཅིག་རྒྱུ་མཚན་འདྲ་པོ་ཅིག་འདུག་ཁོ་ཚོ་རྒྱུ་མཚན་ག་རེ་ཞིག་འདུག་ཟེར་ན། ང་ཚོ་དེ་དེ་འདྲའི་བེད་སྤྱོད་བཏང་པ་ཡིན་ན་ཁོ་ཚོ་གི་ལམ་སང་ནས་ཅིག་སོ་སོ་གི་ད་རེས་ནས་ཅིག་བྱེད་ཡག་གི་སྤོབས་པ་ཞིག་ཡོད་རེད་མོ། འོ་དེ་མེད་པ་ཆགས་འགྲོ་རེད། དེ་ཉམས་འགྲོ་རེད། དེ་གསུངས་འདུག་ར། ང་ཚོ་གི་ཅིག་བྱེད་དུས་མ་བྱེད་ལམ་སང་ཅིག་ཡོད་ར་དེ་བྱེད་ཀྱི་འདུག་དེ་བྱེད་ཡག་ཡོད་མ་རེད། དེ་གསུངས་འདུག་དེ་དུས་ལ་ཡ་མི་སེར་དེ་ག་རེ་ཟེར་བ་ད་དེ་ཕྱི་ལ་མི་སེར་དེ་གང་ལ་རྣམ་པ་འདྲ་པོ་ཅིག་ རེད་རེད། ད་རྣམ་པ་འདི་རེད། དཔེར་ན་ངེད་ཀྱིས་འདི་ཅིག་དྲངས་པ་ཡིན་ན། ད་འཛམ་བུ་གླིང་ལ་དཔེ་དེ་ཧ་ཅང་གི་སྙན་གྲགས་ཡོད་དེ་ངེད་ཀྱི་ཚན་རིག་མཁས་པ་ཨའིན་སི་ཊན། ཨའིན་སི་ཊན་གྱིས་དེ་འདྲས་གསུངས་ཡོད་རེད། These days, teachers bring havoc in the life of the children. They always ask what the child don't know and never see what is the potential of the child ལབ་ཡོད་རེད། དེང་སང་གི་དགེ་རྒན་དེ་ཚོ་གིས་སྤུ་གུའི་མི་ཚེ་འཕྲོ་བརླག་བྱས་ཏེ་བཏང་གི་འདུག་ གང་ཡིན་ཟེར་ན་ཁོ་ཚོ་ག་དུས་ནས་ཕྲུ་གུ་ག་རེ་མ་ཤེས་པ་དེ་ཡར་བླངས་ནས་དྲི་བ་བཏང་ནས་ཁྱོད་ཤེས་ཀྱི་མི་འདུག་ཟེར་ལབ་ཀྱིན་མཐོང་ཆུང་ཆུང་ཆུང་བྱེད་ཀྱི་འདུག་ཕྲུ་གུ་དེ་ལ་ནུས་པ་ག་རེ་འདུག་འཇོན་ཐང་ག་རེ་འདུག་དེ་ངོས་ཟིན་ནས་དེ་ཡར་ཚར་བཅུག་ཡས་ཀྱི་ཐབས་ཤེས་གཅིག་ག་བྱེད་ཀྱི་མི་འདུག་ཟེར་འདི་རེད་ད། བྱེད་དུས་ཕྲུ་གུ་སོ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 ་ལ་ནུས་པ་དང་འཚར་ལོངས་དེ་རེ་རེ་ཡོད་དུས། དེ་ཚར་མ་བཅུག་ཅེས་བཀག་བཞག་ཡིན། ད་འདི་ཁོ་རང་ཚོ་དེ་ལབ་ཡས་རྒྱུ་མཚན་དེ་རེད་བ། དེ་འདྲ་བྱེད་དུས་ང་ཚོ་གང་ལ་གང་འཚམ་ཅིག་གི་ཕྲུ་གུ་ལ་རང་དབང་སྤྲད་ནས་ཁོ་རང་ཚར་བཅུག་ཡས་ཅིག་ཡང་གང་བྱུང་མི་བྱུང་ཞེ་པོ་གློད་བཞག་ཡས་དེ་འདྲས་ཡང་གང་ཞིག་དང་ཡང་ང་ཚོ་ནོར་ཕྱི་རྒྱལ་ཡག་རྐྱང་རྐྱང་ཡིན་མིན་གང་ཞིག་དེ་ཡིན་ན་དེ་གང་ཐུབ་ཐུབ་ཅིག་ད་ང་ཚོའི་ནམ་རྒྱུན་ནས་དབུ་མའི་ལམ་ལབ་བསྡད་ཀྱི་ཡོད་རེད་བ། འོ་འདི་ལ་དབུ་མའི་ལམ་དགོས་ཀྱི་ཡོད་ཀྱི་རེད། ཚང་མ་ཁོ་ཚོ་དེ་ཡག་རྐྱང་རྐྱང་ཡིན་གྱི་མ་རེད། ཁོ་ཁ་ཏ་བསླབ་བྱ་བྱེད་དེ་བྱེད་དགོས་དེ་ཡང་ཞེ་པོ་ཞེ་པོ་ཅིག་གི་ཁོ་ལ་ཕར་སྒོ་ལྕགས་གཞུས་ནས་མནན་བསྡད་ཡོད་རེད་བ། དེ་འདྲས་མ་བྱེད་བྱེད། ཕྲུ་གུ་ཁ་དེ་ཚོ་མི་འདུག་ག་རེ་ཟེར་ང་ཚོ་ལབ་ཀྱི་རེད་བ། མི་རྒན་པ་ཚོས་ན་ཕྲུ་གུ་མི་རྒན་མཉམ་དུ་སྐད་ཆ་བཤད་ཟེར་འདི་ཁྱོན་ནས་ལབ་རྒྱུ་མི་འདུག་བ། ཕྲུ་གུ་མཉམ་དུ་ཁོ་མི་རྒན་ནང་བཞིན་གྱིས་ཁོ་སྐད་ཆ་དྲིས་འདུག་ན་འདི་ལན་རྒྱབ་ད་འདི་གོ་སྐབས་རེད་འདི། ཕྲུ་གུ་དྲི་བ་འདྲ་མི་འདྲ་དྲིས་དུས་ཁ་བཙུམ་སུ་མ་ལབ་བྱས་ནས་ད་འདི་ལ་ཡག་པོ་ཅིག་ཉན་ནས་བྱེད་ཀྱི་འདུག་ཟེར་བ་འདི་ཡག་པོ་བྱེད་ཀྱི་འདུག་བ། དེ་ད་དུས་དུས་དཔེ་དེ་ནམ་རྒྱུན་ཉན་རོགས་བྱེད་དགོས་མ་རེད་བ། ད་སྐད་ཆ་བཤད་ཡོང་དུས་ཁ་བཙུམ་ལབ་ནས་ནི་ཁ་བ་ཡོང་གི་རེད་བ། འོ་དེ་འདྲས་བྱེད་དུས་དུས་ཚོད་རེད་དེ་གོ་སྐབས་ངོས་འཛིན་བྱས་བྱས་ནས་ཡག་པོ་ཅིག་བསླབ་ཐུབ་ན་ཁྱད་པར་ཞེ་པོ་ཡོད་རེད་བསམ་གྱི་འདུག་རེད་བ། གང་ལྟར་ཕྲུ་གུ་སོ་སོ་སོ་ལ་ནུས་པ་མ་འདྲ་མ་འདྲ་མ་འདྲ་ཡོད་རེད། ནུས་པ་གཅིག་པ་ཡིན་དགོས་མ་རེད། ནུས་པ་མ་འདྲ་མ་འདྲ་ཡོད་རེད། རེད་བ། ད་ནི་དེ་འདྲ་ཡིན་དུས་ང་ཚོ་གི་ཕ་མས་ཀྱི་ཡིན་ན་ཕྲུ་གུ་གི་ཡིག་ཚད་དང་དེ་འདྲའི་གྲུབ་འབྲས་ཐོན་ཡོང་དུས་ཡིག་ཚད་མཐོན་པོ་ཞེ་པོ་ཅིག་སླེབས་མི་འདུག་ན་ཁྱོད་སྐྱོ་བ་ལ་ཟེར་མཐོང་ཆུང་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད། ཡིག་ཚད་ཨང་ཀི་མཐོན་པོ་སླེབས་ན་ཡག་པོ་ཡིན་གྱི་རེད་དེ། དེ་ཙམ་གྱིས་མི་ཡག་པོ་ཆགས་པ་དང་མི་ཚེ་ནང་ལ་སྐྱིད་པོ་ཆགས་པའི་རེ་བ་ཅི་ག་ཡོད་མ་རེད། རེད་བ། ལྷག་པར་དུ་དེང་སང་ཡིག་ཚད་བཏང་སྟེ་བཏང་ཡས་དེ་ཚོ་རྒྱ་གར་འདི་བ་ཡིན་ན་གང་ཤེས་མ་གཏོགས་ད་རྒྱ་གར་འདི་བ་ཡིན་ན། བརྒྱ་ཆ་100་ཐམ་པ་ནས་33་ཡིན་ན་35་ཡིན་ན་གཅིག་ལོན་ན་དེ་ནས་པ་སི་རེད་བ། ཡིག་ཚད་འཕྲོད་རེད་བ། བྱས་ཙང་དེ་ལ་རྒྱ་གར་གྱི་མཁས་པ་གཅིག་གིས་འདི་གསུངས་ཡོད་རེད་དེ། ཤེས་ཡོན་སྤྲད་སྟངས་ཁོ་རང་འགྲིག་གི་མི་འདུག་རེད་བ། ཡིག་རྒྱུགས་འཕྲོད་པའི་གི་ད་ཨང་ཀི་སྤྲད་སྟངས་ཁོ་རང་ནོར་གི་འདུག་གང་ཚེ་བརྒྱ་ཆ་35་ལོན་ན་ཨང་ཀི་འཕྲོད་ད་ཡིག་རྒྱུགས་འཕྲོད་སོང་ལབ་ཀྱི་ཡོད་རེད་བ། ད་ནོར་གི་ཡོད་པ་དེ་ཁོས་ཁུངས་ག་འདྲས་བྱས་ཡོད་ཟེར་ན། དཔེར་ན་ཁྱེད་རང་ལ་མ་བྱན་ཅིག་དགོས་ཀྱི་ཡོད་པ་ཅིག་མ་བྱན་ཅིག་གླ། མ་བྱན་ཅིག་གླ་ནས་མ་བྱན་དེ་ཁ་ལག་ཡག་པོ་བཟོ་ཤེས་ཀྱི་འདུག་མི་འདུག་ལྟ་ཡས་བྱེད་དུས་བག་ལེབ་100་ཐམ་པ་བརྒྱབ་བཅུག་བག་ལེབ་100་ཐམ་པ་བརྒྱབ་བཅུག་དུས་དེའི་ནང་ནས་35་མ་གཏོགས་གཞན་དག་ཚང་མ་ཚིག་བསྡད་ཡོད་ན། དེ་ཁྱོད་མ་བྱན་ཉར་གི་ཡིན་པས། བདེན་པ་འདུག་བ་དེ། ཉར་གི་ཡིན་པས། ཉར་གི་མ་རེད་བ། བྱས་ཙང་དེ་འདྲའི་འདྲ་བོ་ཆགས་འདུག་དེ་སྔོན་དུ་ཡིག་རྒྱུགས་སྤྲད་སྟངས་དང་ཚང་མ་འགྱུར་བ་གཏང་དགོས་འདུག་ཟེར། སྔོན་མ་སྔོན་མ་ནས་ཨ་ཅརྱ་ཀྲི་པ་ལ་ནི་ཟེར་སྐད་པ་སྐད་གྲགས་ཆེན་པོ་ཅིག་ཁོང་དེ་འདྲས་གསུངས། འདི་འདྲ་བོ་རེད་བ། དེ་བྱེད་དུས་དེ་ང་ཚོ་གང་ཟེར་ན་རྒྱ་གར་ནང་ལ་དཀའ་ངལ་ཡོད་རེད། སིང་ག་པུར་དང་ད་ལུང་པ་མང་པོ་དཀའ་ངལ་ཡོད་རེད། ཨང་ཀི་མཐོན་པོ་རག་མེད་ཁོ་ར་བལྟས་ནས་ད་དེ་མ་རག་དུས་བཀའ་བཀྱོན་བཏང་རེད་བ། བཙིར་ནས་ཨ་ནི་སྤུ་གུ་དཔེ་ཞེ་པོ་མྱངས་ནས་ཨ་ནི་སྡུག་ས་ནས་ཕྱིན་ན་རང་ཤི་རྒྱབ་མཁན་སྤུ་གུ་དེ་འདྲ་ཆགས་ཀྱི་འདུག་བ། དེ་འདྲས་རང་མ་བྱེད་བྱས་ནས་ཨང་ཀི་ལོན་ན་ཡག་པོ་རེད། ཁྱོད་རང་ལོན་ཐུབ་ཀྱི་རེད། ལོན་པ་བྱེད། རེད་བ། ག་ཚོད་མ་ལོན་པ་ཡིན་ན་ཁོ་མ་ག་ཚོད་མ་ལོན་ན་འགྲིག་གི་རེད་ཟེར་ལབ་ཡས་ཡོད་མ་རེད། ད་དང་པོ་ནས། ད་དེ་ལབ་ན་ཁོ་གི་འོ་ད་འགྲིག་ས་རེད་བསམ་ནས་གཡུག་བཞག་ཉེན་ཁ་ཡོད་རེད། ཁོ་རང་སྦྱང་བཅུག་ཨ་ནི་ཅི་སྟེ་ངེས་མེད་ཨང་ཀི་མ་ལོན་ན་འདི་བྱེད་རྒྱུ་མི་འདུག་དཔེར་ན་ང་རང་རྒྱུས་ཡོད། ངའི་སྤུན་ཀྱག་བུ་མོ་དེ་འདྲ་དང་ཚ་མོ་དེ་འདྲ་ཡོད། བུ་ཆུང་ཆུང་དེ་འདྲ་ཡོད། ཚ་མོ་ཅིག་ཡོད། དེ་ངོ་མ་ཀོ་ལེ་ཇི་འདི་བ་ཅིག་མ་རེད། དང་པོ་སློབ་གྲྭར་འགྲོ་དུས་འཛིན་གྲྭ་12་འགྲོ་དུས། འཛིན་གྲྭ་12་རེད་བ། 12་ཡིན་ས་ཡོད། གཅིག་ལ་ཕེལ་ལེ་ཡིན་ན་གཅིག་བྱས་ན་ངའི་རྩར་སླེབས། ངས་ཕེལ་ལེ་ཡོད་ད་ངས་ཧ་གོ་སོང་དང་པོ་ནས། ངའི་རྩར་སླེབས་དུས་ཁྱོད་ནི་ད་མ་རང་རླུང་འདྲ་བོ་ཅིག་བྱས་ནས་ཁ་གྲག་ནུས་མི་འདུག་ཁྱོད་ནི་འཇམ་ཐིང་ཐིང་འདུག་སྙིང་རྗེ། ངས་ལབ་ཡིན། ཁྱོད་ཨང་ཀི་མ་འཕྲོད་ནས་འདི་རེད་བས། ཁ་མ་གྲག་ག་བྱེད་ག་བྱེད་འདུག་ཁྱོད་ཨང་ཀི་མ་འཕྲོད་ནས་གལ་ཡོད་མ་རེད་ད། འདི་ཁྱོད་མི་ཚེ་མ་རེད་ད་ལབ་ཡིན་ངས། སྔོན་མ་སྔོན་མ་ང་ཚོ་འདི་འདྲའི་ཡིག་ཚད་བཏང་ཡས་ཁོ་རང་ཡོད་མ་རེད། མི་ཚེ་ཚང་མ་སྐྱིད་པོ་བྱས་ནས་སྐྱེལ་དགོས་རེད། འཛིན་གྲྭ་འགྲོ་ནས་ཨང་ཀི་ལེན་ནས་བྱེད་དགོས་མ་རེད། མི་ཚེ་སྐྱིད་པོ་སྐྱེལ་དགོས་རེད། འདི་ཁྱོད་རང་མིའི་བསམ་བློ་བཏང་སྟངས་ཡག་པོ་མ་བྱས་མ་རབས་བྱས་ན་ཁྱོད་ནོར་རེད། ཨང་ཀི་མ་འཕྲོད་ནས་གལ་མ་རེད། སང་ཉིན་གནངས་ཉིན་ཡང་ཡིག་ཚད་བཏང་ཨང་ཀི་ལེན་ཆོག་རེད། དེ་ལབ་ནས་ཡང་ཤེས་བྱེད་ཀྱི་འདུག་ང་ཚོ་རྡོག་སྒྲིལ་ཡོད་རེད་བ། རེད་བ། དེ་ཚོ་རེད་དེ་ང་ཚོ་ཐབས་མཁས་བྱས་བྱས་ཁོ་སློབ་སྦྱོང་ཡག་པོ་ཡོང་ངེས་ཐབས་ཤེས་བྱས། དེ་ཞེ་པོ་ཅིག་གིས་དེ་ཨིན་ཇི་སྐད་མ་སོང་ན་པྲེ་ཤར་སྤྲད་ནས་རེད་བ། ཁོ་ལ་སྐྱིད་པོ་མེད་པ་བཟོས་ནས་དེ་ནས་ཡོང་གི་ཁོ་རང་ཡོད་མ་རེད། གང་ཟེར་ན། ཤེས་ཡོན་ཟེར་མཁན་དེ་ཤེས་ཡོན་ཟེར་མཁན་དེ་དངོས་གནས་ཤེས་ཡོན་གྱི་དོན་དག་དངོས་གནས་དེ། Reading, writing, mathematics དེ་ཚོ་མ་རེད་ད། སློབ་སྦྱོང་ཡི་གེ་བྲིས་ཡས་ཀློག་ཡས་རྩིས་རྒྱབ་ཡས་དེ་བྱུང་། དེ་ལ་བརྟེན་ནས་ཡིག་ཚད་ཅིག་བཏང་། ཨ་ནི་ཁོ་ལ་དཔེ་དེ་རྒྱུགས་འཕྲོད་པའི་གི་ལག་ཁྱེར་ཅིག་རག་དེ་ལ་བརྟེན་ནས་ལས་ཀ་ཅིག་རག་ན་ཤེས་ཡོན་ཅན་ཟེར་དུ་མ་རེད། ཤེས་ཡོན་ཅན་ཟེར་མཁན་དེ་དེའི་ཐོག་ལ་མི་ཁོ་རང་། Education should be such that through that education people are able to flourish. མི་ཁོ་རང་གུ་ཡངས་པོ་དར་ཞིང་རྒྱས་པ་སྣང་བ་སྐྱིད་པོ་དེ་འདྲས་ཅིག་བཟོ་ཡས་དེ་ཤེས་ཡོན་གྱི་དམིགས་ཡུལ་དེ་རེད། ད་སྦྱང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 ་ནས་ཐ་མ་ང་རྒྱལ་ཕྲག་དོག་རླུང་ག་དུས་ན་རླུང་ལངས་བསྡད་མཁན་ཨབ་ཊའིཊ་ཟེར་དོག་ཁོ་རང་ཚོས་དཔེ་དེ་ག་རེ་བྱེད་དགོས་རེད་དེ། ད་ངས་དེ་ག་བྱེད་དགོས་མ་རེད། ཧར་ཝར་ཌི་ཡུ་ནི་ཝར་སི་ཊི་ལ་བརྟག་དཔྱད་བྱས་ཡོད་རེད། བརྟག་དཔྱད་བྱས་ནས་ཁོ་ཚོ་སློབ་གྲྭ་གཅིག་ལ་ལོ་མང་པོ་བརྟག་དཔྱད་བྱས་འདུག་བ། བརྟག་དཔྱད་བྱས་ནས་འཛིན་གྲྭ་གཅིག་གི་ནང་ནས་སློབ་ཕྲུག་སློབ་སྦྱོང་ཡག་པོ་ཡོད་མཁན་དེ་ཚོ་ཀེམ་ར་ད་བི་ཌིའོ་བརྒྱབ་ཡོད་འདུག་ཚང་མ་བརྟག་དཔྱད་བྱས་ནས་ཁོ་ཚོ་སློབ་སྦྱོང་ག་འདྲ་ཡོང་གི་འདུག་ཟེར་ན་སློབ་སྦྱོང་འདྲ་པོ་འདྲ་པོ་བྱས་ནས་ཡིག་ཚད་ཨང་ཀི་ཡག་པོ་ཞེ་པོ་ཅིག་ལེན་ཁོ་ཚོ་ཐོན། སློབ་སྦྱོང་ག་འདྲ་ཞིག་འདི་ཅིག་ཚང་མ་ཐོ་བརྒྱབ། ད་ཡིག་ཚད་ཚང་མ་གྲུབ་འབྲས་ཐོན་ཚར་རྗེས་ལ་ལས་ཀ་ག་པར་འགྲོ་གི་འདུག་ཟེར་དུས་ཚོད་ཚང་མ་ཡང་ལོ་མང་པོ་ཁོ་ཚོ་རྗེས་ལ་འགྲོ་ནས་བརྟག་དཔྱད་བྱས། བརྟག་དཔྱད་བྱས་ཡོང་དུས་ད་སློབ་སྦྱོང་འདྲ་པོ་འདྲ་པོ་ཡོད་རེད་ཁོ་ཚང་མ། ད་སློབ་གྲྭ་ཐོན་ཚར་ནས་ལས་ཀ་བྱེད་ག་འགྲོ་དུས་ཁ་ཤས་ཅིག་འོ་ད་པེ་ཤ་ཁོ་ར་བསམ་བློ་བཏང་ནས་རྒྱུགས་ནས། I need to rise. I need to be on the top ཟེར་ལབ་ནས་གཅིག་འགྲོ་བཞག་དུས་རེད་བ། འགྲོ་ནས་དེ་ནས་ཕ་མ་སྤུན་ཀྱག་ལ་འབྲེལ་བ་བྱེད་དུས་ཚོད་མ་བྱེད་རེད་བ། དུས་ཚོད་ལ་ཨ་ནི་ཁོ་རང་གི་དེང་སང་གི་ལུགས་སྲོལ་ཡིན་མདོག་མདོག་བྱས་ནས་ད་འདྲ་མི་འདྲ་ཆང་འཐུང་འདྲ་མི་འདྲ་བྱེད་ཆོག་ར་དུས་ཚོད་བྱས་གཅིག་འགྲོ། འགྲོ་མཁན་གཅིག་ད་འགའ་ཤས་དེ་འདྲས་མ་བྱེད་བྱས་ནས་ཁོ་དེ་འདྲས་ཀྱི་ཡར་འགྲོ་ཡས་ཀྱི་དངངས་སྐྲག་མ་བྱེད་བྱས་ནས་སོ་སོ་ཕ་མ་སྤུན་ཀྱག་དེ་ཚོ་ཐུག་ག་དང་འཆམ་པོ་བྱེད་ར་དུས་ཚོད་བྱེད་ར་བ། ཁོ་རང་ལས་ཀ་ཧུར་ཐག་པ་ཐག་བྱེད་འདུག་འགྲོ་ནས་མཐའ་མ་སག་སེ་སུ་ཆགས་འདུག་ལྟ་ཡོང་དུས་འོ་ད་ཕ་མ་སྤུན་ཀྱག་ཚང་མ་འབྲེལ་བ་བྱེད་ག་ལེ་ག་ལེ་འགྲོ་མཁན་དེ་ཡག་ག་བྱུང་གི་འདུག་འདི་གཉིས་ལོ་མང་པོ་བརྟག་དཔྱད་བྱས། དེ་རེད། ཨ་ནི་མིའི་མི་ཚེ་ཁོ་རང་ལ་པེ་ཤ་ཟ་ཡས་མེད་ག་རེ་བྱེད་པ། པེ་ཤ་རྐྱང་རྐྱང་། དྲང་པོ་བཤད་ན་པེ་ཤ་སུ་ལ་ཡིན་ན་དགོས་ཀྱི་རེད་བ། བདེ་སྐྱིད་མེད་ན་ག་རེ་བྱེད་ག་དེ། རེད་བ། གསལ་པོ་ཞེ་པོ་རེད་བ། དུས་ཚོད་རེད་ད་ང་ཚོ་བསམ་བློ་བཏང་མ་ཤེས་ནས་ཨ་ནི་དེ་འདྲས་འགྲོ་བཞག་གི་ཡོད་རེད་བ། ཁོ་འདི་དབྱེ་བ་ཕྱེ་དགོས་རེད། Pleasure and happiness. གནས་སྐབས་ཀྱི་སྤྲོ་སྣང་དང་བདེ་སྐྱིད་ཟེར་དེ་དབྱེ་བ་ཕྱེ་དགོས་རེད། གནས་སྐབས་ཀྱི་སྤྲོ་སྣང་ཟེར་དུས། ཆང་རེ་ཅིག་འཐུང་ན་ཨ་ཧུ་ཟེར་ཐ་མག་རེ་ཅིག་འཐུང་ན་གནས་སྐབས་སྤྲོ་སྣང་ཡོད་རེད་དེ། མི་ཚེ་བདེ་སྐྱིད་ག་རེ་སྤྲད་ཀྱི་རེད། ག་འདྲས་སྤྲད་ཀྱི་རེད་དེ། ཐ་མག་རྐྱང་རྐྱང་འཐུང་ནས་བསྡད་ན་བདེ་སྐྱིད་ག་འདྲས་སྤྲད་ཀྱི་རེད། གློག་བརྙན་སྙིང་རྗེ་པོ་ཅིག་བཏང་བ་ཡིན་ན་ཆུ་ཚོད་2-3་ཅིག་ལ་སྤྲོ་སྣང་རེད་དེ་སྐྱིད་པོ་ཡོད་རེད། ལྟད་མོ་ཞེ་པོ་འདུག་ཟེར་ཞེ་པོ་འཛིང་སོང་ཟེར་ཡང་མིན་ན་ཞེ་པོ་ཅིག་འཁྲབ་སོང་ཟེར་ག་ཅིག་ཧང་སང་ཅིག་མིག་དོན་འགྲོ་ཅིག་ལྟ་ག་བྱེད་རེད་བ། མི་ཚེ་ལྷག་མ་འདི་ཕན་མ་རེད་བ། ཕན་མ་རེད་བ། རེད་བ། དེ་ག་རེ་ཕན་ག་རེ་མི་ཚེ་ལྷག་མ་ག་རེ་ཕན་ག་རེ་ཟེར་ན་ནམ་རྒྱུན་ནས་བསམ་བློ་བཏང་དང་ལྷོད་པོ་ཞི་འཇམ་ཀུན་ལ་འཆམ་མཐུན་མི་གཞན་དག་ལ་འཆམ་མཐུན་སྐད་ཆ་ལྷོད་པོ་བཤད་མཁན་མི་དང་འཆམ་པོ་བྱེད་མཁན་རེད་བ། ཅིག་ལས་ཀ་ག་རེ་ཡིན་ན་ཨ་ལུ་ལི་མ་བྱེད་མཁན་བསམ་བློ་བཏང་ནས་ག་ལེ་ག་ལེ་འགྲོ་ཡས་བྱེད་མཁན་འདི་ཚོ་ད་མཐར་ཐུག་ཡག་པོ་ཞེ་པོ་ཅིག་དགོས་བརྟན་པོ་བྱས་ནས་བབ་བརླིང་བརྟན་གསུམ་ཟེར་ཆོག་ང་ཚོ་དེ་བྱེད་མཁན་འདི་ཚོ་དེ་ནས་དཔེ་སྐྱིད་པོ་ཡོང་གི་རེད། དེ་རེད་བ། དེ་ང་ཚོ་གི་ག་རེ་ཟེར་དགོས་རེད་དེ། བདེ་སྐྱིད་དངོས་གནས་དེ་དང་བདེ་སྐྱིད་སྒྲུབ་པའི་ཐབས་ལམ་དེ་གཉིས་ནོར་ནས། ཐབས་ལམ་དེ་བདེ་སྐྱིད་ཡིན་པ་བཟོ་འདྲ་བ་ཅིག་དངུལ་དེ་ཐབས་ལམ་རེད་མ་གཏོགས་བདེ་སྐྱིད་མ་རེད་བ། འོ་དེ་འདྲས་ཀྱི་ཁྱད་པར་འདུག་བ། དངུལ་མི་དགོས་ཟེར་གོ་མ་རེད་ད། དངུལ་མི་དགོས་ཟེར་གོ་མ་རེད་དེ་དགོས་རེད་དེ་ཡིན་ན་ཁོ་དེ་རེད་བ་ག་རེ་ཟེར་དགོས་རེད། དེ་ཙམ་གྱིས་ཀྱི་སྐྱིད་པོ་ཆགས་ཡས་ཟེར་མཁན་ཡོད་མ་རེད་བ། འོ་དེ་འདྲས་མེད་འགྲོ་ལགས་སོ། དེ་ནི། དྲི་བ་ཡོད་པས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ད་དྲི་བ་ཟེར་བ་རེད་དེའི་བརྗོད་བྱ་དེ་དག་ག་རེ། Responsibility of the parents ལབ་རེད་བ། ཨ་ནི་འོ་དེ་བཞིན་དེའི་སྒང་ལ་དགེ་བཤེས་ལགས་ཀྱིས་བཀའ་སློབ་མང་པོ་གནང་ཚང་མ་བདེན་པ། བཀའ་སློབ་སྙིང་གི་ནོར་བུ་རང་རེད་ཤག་ཨ་ནི་ངས་ད་ལྟ་དགེ་བཤེས་ལགས་ཀྱིས་16ད་pre-teen དེ་ཚོ་ཕ་མ་མཉམ་དུ་ལ་ཡ་ཕ་མ་མཉམ་དུ་ལ་relationship ག་འདྲས་བྱེད་དགོས་ལབ། It's very important for me. I ག་ཅི་ན་དཔེ་ཆ་ན་བོད་པ་མང་ཆེ་ང་ཚོ་མི་རིགས་ཡག་པོ་ཡོད་རེད། ཨ་ནི་མི་ཚང་མ་མི་བཟང་པོ། ཡིན་ནའི་ནས་སྤུ་གུ་གི་བྱེད་སྟངས་དེ་ཞེ་དྲག་ཧ་མ་གོ་བ་བྱས། ཨོ་དེ། དེ་དངོས་གནས་ང་རང་ད་དེ་འདྲའི་སྤུ་གུ་ཆུང་ཆུང་ལ་ན་ཁ་ལ་བར་ཕ་མ་མེད་མཁན་དེ་འདྲ་སླེབས་དགོས་སོ་སོ་ཚང་ནས་སླེབས་དགོས་ར། ཡང་ནི་མང་པོ་བསགས་སོང་ར། ཨ་ནི་ག་རེ་བྱས་ལབ་ན་ངས་ད་ལྟ། How to keep him relationship with the parents, pre-teens ཚོ་ལ་ད་འོ་དེ་ངས་example ཅིག་བཞག་དགོས་བསམ་སོང་ར། ཨོ་རེད། ད་ཨིན་ཇི་ཐོག་ན་ནི་hypothesis ལབ་དགོས་ར། འོ་དེ་དེ་ག་རེ་བྱས་ལབ་ན་དཔེ་ཆ་བཞག་ན་ང་སྔོན་མ་high school འགྲོ་ཡིན་ར་དེ་ལ། ཨོ་high school དེ་ད་ང་དེ་ལ་parents ད་དེ་ནི་ཁྱི་ཡོད་མ་རེད། སོ་སོ་ད་སོ་སོ་རང་དཀའ་ལས་ཀྱི་ལ་སློབ་གྲྭ་འགྲོ་ཨ་ནི་basement ལ་བསྡད་ཡོད་ར། basement ལ་room གསུམ་ཡོད་རེད། ཨ་ནི་ང་ལ་room ཆུང་ཆུང་གཅིག་ཡོད་རེད། ཕར་ཕྱོགས་བོད་པ་ཨ་མ་གཅིག་ལ་སྤུ་གུ་བུ་གཅིག་དང་བུ་མོ་གཉིས་ཡོད་རེད། ཨ་ནི་ག་རེ་བྱེད་ཀྱི་འདུག་ལབ་ན། སྤུ་གུ་བུ་དེ་ཡི་གེ་གཅིག་སྦྱང་གི་མི་འདུག་ཨ་ནི་ངས་བུ་ཁྱོད་ཡི་གེ་སྦྱང་དགོས་ད་ཅག་ང་ཚོ་བོད་པ་རེད། ཨ་ནི་ང་ཚོ་ཤུགས་རྒྱག་དགོས་ད་བོད་པ་རེད། སློབ་སྦྱོང་ཡག་པོ་བྱེད། ཁྱོད་རང་གུས་བཀུར་ཡག་པོ་འདུག་བ་ལབ་ཡིན་ལ། ཨ་ནི་ཁོ་ག་རེ་ལབ་འདུག་ན་ང་ལ་ཨ་ཅག་ས། སློབ་སྦྱོང་བྱེད་ནི་ཆོག་ག་ཡོད་རེད་ས་ང་ག་ཅི་ནས་ལེན་ད། ངའི་ཨ་མ་ABCD ཅི་ཤེས་ཀྱི་མ་རེད་ས། ངའི་ཨ་མ་ABCD ཅི་ཤེས་ཀྱི་མ་རེད་ས། སྒོར་མོ་500་500ཁྱེད་ནང་སླེབས་ཀྱི་འདུག་ས། ང་ལས་ཀྱི་མི་འདུག་དྲང་པོ་བཤད་ན་ད་ངས་བོད་པ་ནང་ངས་དེ་འདྲ་ཞིག་བཤད་པ་ཡིན་ན་བོད་པ་མང་པོ་ལ་ཕན་ཐོགས་ཀྱི་རེད་བསམ་ས། ངས་ག་ཅི་ནས་ལེན་ད། ངའི་ཨ་མ་ABCD ཤེས་ཀྱི་མ་རེད་ས། ABCD མ་ཤེས་ནས་སྒོར་མོ་500་500རྩིས་རྒྱག་གི་འདུག་ས། ད་ང་དཀོན་མཆོག་གསུམ་དེ་ག་འདྲས་སློབ་མ་ནང་མགོ་ཚོས་མ་སོང་ར། ངས་ ཁྱེད་ཨ་མ་ལ་དཀའ་ལས་ག་ཚད་ཀྱི་ཆུ་ཚོད་ག་ཚད་བཏང་སྐད་ཆ་དྲིས་ཡིན་པས་ལས་ཡིན་ར། གང་ཡོད་ས། དེ་པེ་ཤ་ནི་རག་དེ་འདུག་ཨ་ས། ད་འདྲ་བོ་རེད་འདུག་ཨ། སྤུ་གུ་ལ་པེ་ཤ་དེ་ཁྱེར་འོང་དུས། ད་ང་ས་ཆ་ག་བ་ད་ངའི་བོད་པ་ག་དུས་འགྲོ་ཨ་མ་ལགས་དང་ཨ་ཅག་ལགས་ག་ཚོད་ཐུག་ན་ངས་ལབ་གི་ཡོད་ར། ཁྱེད་རང་ཚོའི་པེ་ཤ་དེ་ཁྱེར་འོང་དུས་སྤུ་གུ་ལ་ཡིན་གཅིག་མིན་གཅིག་འགྲེལ་བཤད་རྒྱབ། དཀའ་ལས་ག་ཚོད་འདུག་ར། པེ་ཤ་ག་འདྲས་ཁྱེར་དེ་ཡོད་ཡོད་གལ་ཆེན་པོ་རེད། ང་ཚོ་བོད་པ་ནང་ག་སྤུ་གུ་གི་སྤུ་གུ་རྣམས་དེ། They need inspiration. It's very important to tell them what you do in a work. So ངའི་ཨ་མ་དེ་ལ་ཡིན་པ། ཨ་མ་ལགས་ཁྱོད་རང་པེ་ཤ་ཁྱེར་དགོས་འདུག་ཨ་ལས་ཡིན་ར། ད་ཨ་མ་དེ་སྤུ་གུ་ད་བདག་པོ་ཁུར་རྒྱག་གི་མ་རེད་ད། མོ་རང་ལས་ཀ་ར་སྤུ་གུ་ད་ག་རེ་བྱེད་ན་གནང་ནས་ཕུ་ས་ལ་ཕུ། ང་ནར་སིང་འགྲོ་གི་ཡོད་ར། ང་ཡི་གེ་སྦྱང་དགོས་ར། ཁོ་ཡི་གེ་ཅི་སྦྱང་། ཁོ་བུ་རོགས་པ་འདྲ་མ་འདྲ་ཁྲིད་སྐད་ཅིག་རྒྱག་ར། མཚམས་མཚམས་ཡི་གེ་ཁོ་སྦྱང་ཐུབ། ད་ང་ལའི་བྷི་རི་འགྲོ་ནས་ཡི་གེ་སྦྱང་ག་འགྲོ་དགོས། ང་ཚོ་ནར་སིང་དཀའ་ལས་ཁག་པོ་ཡོད་རེད། ངའི་ཨ་མ་དེ་ལ་ཡིན་ར། ཁྱོད་པེ་ཤ་དེ་ཡ་ཡོད་གལ་ཆེན་པོ་རེད། དོན་དག་ཁོ་ང་ལ་དེ་འདྲ་ར། ག་ཡོད་ས་ང་ཚོ་ཨ་ཁུ་ས། སྐུ་ཞབས་སྐུ་ཞབས་ལོ་རྒྱུས་རེད་ས། ཨིན་ཇི་ཅི་ཤེས་ཀྱི་མ་རེད་ས། སྒོར་མོ་བརྒྱ་བརྒྱ་ཁྱེར་དགོས་འདུག་ས། སྤུ་གུ་ལ། Inspiration is very important, right? Tibetan people, you have to let the kids know every day what you do in your daily life. It's not easy. ངས་ལན་ཁྱོད་ཨ་མ་ཆུ་ཚོད་12ལས་ཀ་བྱེད་ཀྱི་ཡོད་རེད་ད་ལས་ར། ཁྱོད་ཆུ་ཚོད་12དེ་སྒོར་མོ་500ནས་འགྲེལ་བཤད་རྒྱག་ད་ག་ཚོད་འགྲོ་གི་འདུག་ལས་ར། ཁྱོད་དེ་འདྲ་རྩིས་རྒྱག་པ་ད། Still, I'm just for a stranger for him, you know. So mommy have to explain the kids how you bring the money important. For you གལ་ཆེན་པོ་རེད་ཤག་སྤུ་གུ་ཚོ་ཨིན་སི་པི་རེ་ཤན། ཨ་ནི་སྤུ་གུ་ད་ངོ་མ་ང་ཧའི་སི་ཀུལ་ཐོན་ར། ང་ཚོ་བོད་པ་མང་པོ་བོད་པ་སྤུ་གུ་མང་པོ་ཧའི་སི་ཀུལ་ཐོན་ར་ད། བུ་མོ་ག་ཚོད་རེད། བུ་མོ་20ལྷག་ཙམ་ཡོད་རེད། བུ་གཅིག་རེད་མེད་མ་རེད། བུ་གཅིག་དེ་ག་རེ་རེད། བུ་མོ་མཉམ་དུ་འགྲོ་ནས་སྤུ་གུ་འབྱོར། ད་འདི་རེད། ག་རེ་བྱས་ན་ངས་ལབ་ན་ད་ང་རང་ཉམས་མྱོང་བསགས་ད། ངས་ཉམས་མྱོང་ང་ཁོང་ཚོ་སྤུ་གུ་འགྲོ་ཅིང་སླེབས་ར་ད། ངས་ག་རེ་ལབ་ན་མཉམ་དུ་འདི་ངས་ཕ་མ་འདི་སོ་སོ་དཀའ་ལས་རྒྱག་རྒྱུ་དེ་པེ་ཤ་ག་འདྲ་ཁྱེར་ཁྱེར་སྤུ་གུ་ལ་འགྲེལ་བཤད་རྒྱག་ཡ་དེ་ཡོད་ཡོད་གལ་ཆེན་པོ་རེད་ཤག་ཨ་ནི་སྤུ་གུ་ཧ་གོ་ར། ཨ་མ་ས་ཆུ་ཚོད་12ལས་ཀ་བྱེད་ཡོད་ད། ཆུ་ཚོད་ལ་བབས་ན་སྐར་མ་སྐར་མ་5ར་མི་ཡོད་མ་རེད་ཨ། ཁྱོད་དཀའ་ལས་ད་ང་ཚོ་བོད་པ་ཡང་ཤོར་ཊརམ་བསམ་བློ་བཏང་གི་འདུག་ཨ། པེ་ཤ་དེ་ས་ཆ་ག་བ་འཛོམས་འཛོམས་རེ་བྱས་ན་ངའི་ཁང་པ་ནི་ཨ་ཁོ་ཅིག་དེ་འདྲ་ལབ་ད་མ་ལབ་ད། སོ་སོ་བོད་པ་དེ་ཚོ་འཛོམས་འཛོམས་ཅིག་སློབ་སྦྱོང་སྐོར་ལ་སྐད་ཆ་བཤད་ད། དངོས་གནས་ལན་ད་ང་ཚོ་མི་རིགས་ཉུང་ཉུང་ར། ང་ཚོ་ད་ལྟ་དགེ་བཤེས་ལགས་གསུངས་ས། ང་ཚོ་མི་རིགས་དེ་རྩེ་གྲས་རེད། འཛམ་བུ་གླིང་ནས་ང་ཚོ་མི་རིགས་ལྷག་དེ་ཡོད་མ་རེད། དངོས་གནས་ལན་ཡིན་ད། དཔེ་ཡག་པོ་ས་ཆ་ག་བ་གནས་དགོས་ར། སློབ་སྦྱོང་ཡོད་ཤོས་ཅིག་གལ་ཆེན་པོ་རེད་ཤག་ར། ངོ་ཡ། ལགས་སོ། དགེ་བཤེས་ལགས་དེ་ག་ནས་དམིགས་བསལ་གྱི་བཀའ་སློབ་དང་ལམ་སྟོན་དེ་འདྲ་གནང་ཡོད། བདེན་པ་བདེན་རྐྱང་རེད། དེ་རྗེས་ལ་དྲི་བ་གཉིས་པ་དྲི་གནང་ན། བདེན་པ་བདེན་རྐྱང་རེད། ང་འདི་ཐོས་པ་སུ་ལབ་ཡས་མི་འདུག་ད་ག་རང་བདེན་པ་བདེན་རྐྱང་རེད། ང་ཚོ་སྤྱི་བཏང་ནས་པེ་ཤ་སུ་ལ་ཡིན་ན་དགོས་རེད་བ། ཡིན་ན་དངུལ་གཙོ་བོ་བྱས་ནས་བྱེད་ཡས་མེད་པ་བྱས་ནས་འདི་སྤུ་གུ་ལ་ར་སྤྲོད་བྱས་ཐུབ་ན་དངུལ་གཅིག་པུ་གི་བདེ་སྐྱིད་ཡོང་གི་མ་རེད་ཟེར་དུས་ཚོད་འགྲེལ་བཤད་ཡག་པོ་རྒྱབ་ཐུབ་ན་ཨོ་ག་འགྲིག་རོགས་རེད་བ། དེ་ནས། ཨ་ནི་དྲི་བ་ཡོད་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་ལགས་བཀའ་སློབ་དཔེ་ཡག་པོ་གནང་སོང་། དེ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ང་དེ་ལ་སྤུ་གུ་ཆུང་ཆུང་གཉིས་ཡོད། ལོ་3དང་ལོ་6གི། ཨ་ནི་དགེ་བཤེས་ལགས་དེ་འདྲ་དེ་ལ་ད་ཕ་མ་མང་པོ་ཡོད་རེད། ཚང་མ་སོ་སོ་གི་ཨོ་པི་ནི་ཡན་འདུག་ར་བ། ཨ་ནི་ད་སྤུ་གུ་ལ་གང་ཐུབ་ཐུབ་བི་ཟི་བཞག་དགོས་རེད། ཨ་ནི་ཨེག་ཊི་བི་ཊི་དང་མང་པོ་བླུག་དགོས་རེད་ལབ་ལབ་ཀྱི་ཡོད་རེད། ད་ང་རང་བུ་མོ་དེ་ལོ་6རེད། བུ་དེ་ལོ་3རེད། ཨ་ནི་ཁོ་རང་ལ་དེ་ད་སློབ་གྲྭ་བྱས་འདི་ང་ལ་ནི་ང་སུའི་མིང་དང་འོ་ད་ནི་པི་ཨ་ནོ་ཡི་བཏང་གི་ཡོད། ཡིན་ནའི་ཁ་ཤས་ཀྱི་ཡང་དཔེ་ཉི་མ་ལྔ་དྲུག་བདུན་གྲངས་ཁོ་རང་ཝིག་ཨེན་ཌ་ལ་ཡིན་ནའི་ར་གུང་སེང་ལ་བི་ཟི་འགྲོ་བཞག་གི་འདུག་ད་དགེ་བཤེས་ལགས་ཀྱིས་འདི་སྐོར་ལ་ག་འདྲས་ད་སྤུ་གུ་ལ་ཁ་ཤས་ལ་ན་དུས་ཚོད་ལ་མང་པོ་སྤྲད་ཡོད་མ་རེད། ཨོ་ཀུ་པའི་བཞག་དགོས་རེད། བི་ཟི་བཞག་དགོས་རེད། ཡིན་ནི་བསམ་ཚུལ་རོགས་ནི་རེད་འདུག་བ། ད་དགེ་བཤེས་ལགས་འདི་ལ་ཅིག་ཁ་ཅིག་ཞུ་ན། ད་ཅི་རེད། བི་ཟི་དེ་བཞག་ན་སྐྱོན་ཡོད་མ་རེད་དེ། སྐྱོན་དེ་ག་རེ་ཟེར་ན། If you make them busy, which they don't enjoy. སོ་སོ་དགའ་བོ་མེད་ས་ཅིག་ནང་ཨུ་ཚུགས་བརྒྱབ་ནས་དེ་བྲེལ་བ་བྱེད་བཅུག་ན་དེ་དཀའ་ངལ་དེ་འཕྲད་པ་རེད། དགའ་བོ་ཡོད་ས་ཅིག་ནང་ལ་བྲེལ་བ་བྱེད་བཅུག་ན་སྐྱོན་ཡོད་མ་རེད། ཁོ་དགའ་བོ་ཡོད་དུས་ཐང་ཆད་ཀྱི་མ་རེད། རེད་བ། བྱས་ཙང་ཁོ་ག་རེ་བྱེད་དགོས་ན་ཁོ་དགའ་བོ་ཡོད་པ་བྱེད། རེད་བ། སྤུ་གུ་དེ་གི་ད་སྣང་བ་འགྲོ་བོ་དང་དགའ་བོ་ཡོད་པ་བྱེད་འདི་བཟོ་ཡ་དེ་གལ་ཆེན་པོ་རེད། གཞན་བྲེལ་བ་ཅིག་བྲེལ་བ་བྱེད་པ་ཙམ་གྱིས་སྐྱོན་ཟེར་ག་མ་རེད། བྲེལ་བ་རྐྱང་རྐྱང་བྱེད་དེ་ཡང་ཡག་ག་ཟེར་ག་མ་རེད། ང་very busy ཟེར་ག་བྱེད་དགོས་རེད་ཚང་མ། དེ་གལ་ཆེན་པོ་གི་བི་ཟི་ཡིན་ན་གལ་ཆེན་པོ་གལ་མ་རེད་བ། རེད་བ། So are the ants. བྲེལ་བ་བྱེད་རྐྱང་རྐྱང་དེ་འབུ་གྲོག་མ་འདི་ཚོ་དཔེ་བྲེལ་བ་ཡོད་རེད། རེད་བ། དེ་གལ་ཆེན་པོ་གལ་མ་རེད་བ། ང་ཚོ་དཔེ་ཆ་ནང་ལ་ཡོད་རེད། ད་དེ་ལ་བྱེད་དགོས་རེད་ཟེར་གཅིག་ཡོད་རེད། དཔེ་ཆ་ནང་ལ་ག་རེ་ཟེར། ཁ་སང་ངས་ལུང་དུ་དྲངས་ཡོད། མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡི། སེམས་དཔའ་མཆོག་ནི་དལ་གྱིས་འགྲོ་མི་མཛེས། བརྩོན་པ་བརྒྱ་འགྱུར་གྱིས་ནི་བསྐྱེད་པར་རིགས་ཡིན་ན་ག་རེ་ཅིག་ཡོད་རེད། ད་གང་ལྟར་བྱང་ཆུབ་སེམས་དཔའ་སེམས་ཅན་དོན་དག་བྱེད་བསྡད་མཁན་འདི་ཚོ་ལྷོད་ལྷོད་བྱས་ནས་འགྲོ་ཡི་ཡོད་མ་རེད་ཟེར། དེ་ལ་བྱེད་དགོས་རེད་ཟེར་ཡོད་རེད། མགོ་ལ་སེམས་ཅན་ཁུར་ཆེན། སེམས་ཅན་གྱི་རྡོག་ཁྲེས་ཁྱེར་བསྡད་མཁན་བྱང་ཆུབ་སེམས་དཔའ་དེ་ཚོ། མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡི། སེམས་དཔའ་མཆོག་ནི་བྱང་ཆུབ་སེམས་དཔའ་དེ་ཚོ་དལ་གྱིས་འགྲོ་མི་མཛེས། དལ་པོ་བྱས་ནས་འགྲོ་བསྡད་ན་མཛེས་པོ་ཡོད་མ་རེད། རེད་བ། སེམས་ཅན་ལ་སྡུག་བསྔལ་ཡོད་རེད། དཀའ་ངལ་ཡོད་རེད། ད་འདི་ཏོག་ཙམ་དཀའ་ལས་བརྒྱབ་ནས་རྒྱུག་དགོས་རེད་ཟེར་བ་རེད་ད། ད་འདི་དོན་དག་འདུག་བ། འདི་བི་སི་འདི་ཡག་པོ་འདུག་བ། དེ་མིན་པ་དེ་དེང་སང་གི་བི་སི་ཡིན་ཟེར་ག་ཅིག་ཤར་ལ་ཁ་རྒྱབ་རྒྱབ་རྒྱབ། ནུབ་ལ་ཁ་རྒྱབ་རྒྱབ་རྒྱབ་བྱས་བྱས་ནས་རྒྱུ་མཚན་ཟེར་མཁན་ཡོད་མ་རེད། རྒྱུག་རྒྱུག་རྒྱུག་བྱས་ནས་ཐ་མ་ཐང་ཆད་དེ་འདི་གལ་ཡོད་མ་རེད་ནི། རེད་བ། འདི་ཕན་ཐོགས་ཡོད་མ་རེད། རེད་བ། འོ་དེ་འདྲ་བྱེད་དུས་འདི་ཁོ་དགའ་བོ་ཡོད་ས་ཅིག་ཡིན་ན་ཁོ་ལས་ཀ་ཞེ་པོ་བྱས་ན་ཐང་ཆད་གི་མ་རེད། དགའ་བོ་མེད་དུས་ནི་ཐང་ཆད་ཡོང་གི་རེད་བ། འོ་འདི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་དེ་ནི། ཚོ་ཡོད་པས། ད་ཞུ། ངའི་དྲི་བ་དེ་དེ་ཡིན། ཕྲུ་གུ་དེ་ཧའི་སི་ཀུལ་འགྲོ་མཁན་དེ་ཡོད་རེད་བ། དེ་ཚོའི་གི་ལྟ་བ་འཁྱེར་སྟངས་ཅིག་ཡོད་རེད་བ། དེ་ཚོའི་ག་རེ་ཟེར་ཚུལ་ན། ཚང་མ་ཤེས་ཀྱི་ཡོད་འགྲོ་ཅིག་ག་རེ་ཡིན་ན། ག་རེ་ལབ་ན་ང་ཤེས་ཀྱི་ཡོད། ག་རེ་ཤེས་མེད་ཏོག་ཏོག་དེ་འདྲ་ཤེས་ཀྱི་འདུག་ད་ཁོ་ཚོ་ལ་ད་ངས་བསླབ་བྱ་ཅིག་རྒྱག་པ་འདྲ་བོ་བྱས་ན། པཱ་ལགས་ཁ་ཤས་ཤེས་མེད་ཏོག་ཏོག་ཅིག་བྱས་བྱས་མ་རེད། རྣམ་འགྱུར་དེར་ད་ཁ་ད་ཏོག་ཏོག་ལབ་ཀྱི་མ་རེད་དེ། ཡིན་ནའི་ཁོ་རང་གི་རྣམ་འགྱུར་དེ་ལ་ང་ཚོ་དེ་གོ་ཚོད་རོ། འོ་དེ་བསླབ་བྱ་ཁོ་ཚོ་ལ་བསླབ་བྱ་རྒྱག་སྟངས་བྱེད་རོ། དེ་ག་འདྲའི་འགྲོ་ཅིག་ག་ན་ཡག་གི་རེད། ང་ཚོ་དེ་འདྲའི་བྱས་ན་དེ་མེད་པ་འདྲ་བྱས། ད་འོ་དེ་ཚོ་ལ་དཀའ་ལས་ཁག་པོ་རེད་འདུག་དེ། དེ་དཀའ་ལས་ཁག་པོ་ཡོད་མ་རེད། དེ་དཔེ་ལས་སླ་པོ་རེད་ཡ། ཁོ་ཚང་མ་ཤེས་ཀྱི་ཡོད་ཟེར་ན་རེད་བ། ཁོ་མ་ཤེས་ཆོག་ཅིག་དྲི་བ་བཏང་ད་ནི། ཁོ་ལམ་སང་ཤེས་ཀྱི་མ་རེད་བ། ཁོ་དེ་བསམ་པ་ནག་པོ་དེ་མེད་པ་ཅིག་ཨ་ནི་ཁྱོད་ཚང་མ་ཤེས་ཀྱི་ཡོད་པས་དེ་ག་འདྲ་རེད་ལབ་ད། རྒན་མོ་དགེ་རྒན་གྱིས་ལབ་ད་ཁོས་ཤེས་ཀྱི་མ་རེད། ཨ་ནི་ཁྱོད་ཚང་མ་ཤེས་ཀྱི་ཡོད་ཟེར་དེ་དེ་ཤེས་ཀྱི་མི་འདུག་བ་ཟེར། དེ་ལབ་ཆོག་ཆོག་རེད་བ་དེ་ད། གཅིག་བྱས། གཉིས་པ་དེ། གཞན་དག་ལ་ཁྱོད་ཤེས་ཀྱི་མ་རེད་ཟེར་དེ་རྩ་ནས་ལབ་རྒྱུ་ཡོད་མ་རེད་ཟེར་ལབ་དགོས་རེད། ཁོ་ཡོན་ཏན་ཡོད་མཁན་ཁོ་རང་ཅིག་ཤེས་ཀྱི་ཡོད་རེད། ཡོན་ཏན་མེད་མཁན་དཔེར་ན་ཞིང་པ་འདི་ཚོས་ཀྱི་ཞིང་ཁ་བཏབ་སྟངས་ཅིག་ཡོད་རེད་བ། ཡུ་ནི་ཝར་སི་ཊི་ནང་བསྡད་བསྡད་མཁན་དེ་ཚོ་གཅིག་གིས་ཤེས་ཀྱི་མ་རེད་བ་དེ། ཆུ་ག་དུས་བླུག་དགོས་མེད། ས་ག་འདྲས་སེ་བརྐོ་དགོས་མེད། ཆར་པ་ག་དུས་བཏང་དགོས་མེད་ཁོ་ཚོས་ཤེས་ཀྱི་རེད་བ་དེ། ཡུ་ནི་ཝར་སི་ཊི་འགྲོ་བསྡད་མཁན་དེ་ཚོས་ཤེས་ཀྱི་མ་རེད་བ། འོ་དེ་ད་ག་ལེ་ག་ལེ་བསླབ་བྱ་བརྒྱབ་ན་མགོ་ཚོས་འགྲོ་གི་རེད་བ། ཨ་ནི། དྲི་བ་གཞན་པ་ཡོད་ན་མེད། དྲི་བ་མེད་ན་ང་རང་དགེ་བཤེས་ལགས་ལ་ཅིག་དྲི་བ་ཅིག་ཕུལ་བཞག་གི་ཡིན། དགེ་བཤེས་ལགས་ད་ལྟ་དེ་ཕ་མ་མང་པོ་ཅིག་གིས་ད་སྤུ་གུའི་དོན་དག་ལ་ཡ་སྤུ་གུ་དེ་བོད་སྐད་ཡག་པོ་ཤེས་ཡ། བོད་ཡིག་ཡག་པོ་ཤེས་ཡ། ཨ་ནི་བོད་པའི་གི་ཅིག་ཆོས་ཡག་པོ་ཤེས་ཡ། ཨ་ནི་མ་འོངས་པར་སྤུ་གུ་དེ་ཅིག་སེམས་པ་བཟང་པོ་ཆགས་ཡ་དང་མི་བཟང་པོ་ཆགས་ཡ་དང་། ཨ་ནི་ཅིག་མི་སྐྱིད་པོ་ཅིག་སེམས་པ་སྐྱིད་པོ་ཆགས་ཡ། དེ་ལ་ཡ་ཚང་མས་འབད་བརྩོན་བྱས་བསྡད་ཀྱི་ཡོད་རེད་པ། བྱས་ཙང་ངས་དེ་འདྲ་དེ་ང་ཚོ་དེ་སློབ་གྲྭ་འདུག་ཟེར་ནས་ང་ཚོས་ཟླ་ནང་གི་སློབ་གྲྭ་ཚུགས་བསྡད་པའི་ཁ་ཐུག་ལ་ཕ་མ་མང་ཆེ་སྤུ་གུ་དང་པོ་སློབ་གྲྭ་བཅུག་དུས་ང་ཐུག་གི་ཡོད་རེད། ང་ཨེཌ་མི་ནི་སི་ཊྲེ་ཤན་གྱི་དེ་འདྲ་ཨེཌ་མི་ཤན་གྱི་དེ་འགན་དེ་འཁྱེར་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་སྐད་ཆ་དྲིས་དུས་ཚང་མའི་རེ་བ་དེ་ལ་ཡ་གཅིག་འདྲ་རེད་པ། དེ་ག་རེ་འདུག་ཟེར་ན་མང་ཆེ་ད་80%་90་གི་ངས་འདི་སྤུ་གུ་བཏང་བྱས་བོད་ཡིག་མཁས་པ་ཞེ་པོ་ཅིག་ཆགས་ཡ་དང་བོད་སྐད་དཔེ་མཁས་པ་ཞེ་པོ་ཅིག་མཁས་དབང་ཆགས་ཡ་དེ་འདྲ་གི་རེ་བ་གང་ཡང་མེད། ཡིན་ན་ཡང་སྤུ་གུ་དེ་བཏང་བྱས་ང་རང་ཚོ་བོད་པའི་བསམ་བློ་ཡོད་བསྡད་པ་ཞིག་དང་མ་འོངས་པ་ཏོག་ཙམ་ཆོས་ལ་དད་པ་ཡོད་བྱེད་མཁན་ཨ་ནི་བོད་རིགས་ཅིག་ཡིན་བསམ་པའི་བསམ་བློ་ཁྱེད་རང་ཚོ་དེ་ཨིན་ཝའི་རོན་མེན་ཊི་ད་ང་ཚོ་ཁོར་ཡུག་དེ་ཁོ་རང་དཔེ་མཛོད་ཁང་ཡོད་པ་བྱས་དེ་སྨན་ཁང་སྐུ་མཉེ་ཁང་ཡོད་པ་བྱས་བོད་པའི་ཚོང་ཁང་བྱས་བོད་པའི་པར་ཁང་བྱས་དེ་འདྲའི་ཡོད་དུས་ཙམ་པ་ཁོར་ཡུག་ད་ག་རང་ལ་ཡ་དཔེ་མ་སྲིད་པའི་ད་ག་འདྲ་ཅིག་གི་ང་ཚོ་དཔེ་ཡག་པོ་མཐོང་གི་འདུག་སྤུ་གུ་དེ་སླེབས་པ་ཡིན་ན་རང་བཞིན་གྱི་སྤུ་གུ་སེམས་ལ་འགྱུར་བ་འགྲོ་ཡ་བྱུང་ས་རེད་ཟེར་ནས་འོ་དེ་འདྲ་ཟེར་དེ་ཉིད་དཔེ་མང་པོ་འདུག་ལ། བྱས་ཙང་ང་རང་ཡང་ད་ག་རང་དེ་100%ནས་100་ཐམ་པ་ད་ཕ་མས་བཤད་པ་ད་ག་རང་འདི་དེ་འདྲ་ཟེར་བྱུང་འདུག་ཨ་ནི། སྤྱིར་བཏང་ང་ཚོ་ཕ་མ་མང་ཆེ་ཅིག་གིས་སྤུ་གུ་ལ་ཡ་བཀའ་བཀྱོན་དང་བཅས་ཁྱོད་བོད་སྐད་རྒྱབ་བོད་ཡིག་བྲིས་དེ་ནས་བཀྲ་ཤིས་བདེ་ལེགས་ལབ་ཟེར་ཨ་ནི་ད་ཅིག་ང་ཚོ་ཁ་ལག་ཟས་སོང་མཆོད་པ་ཕུལ་ཟེར་ན་ད་ང་ཚོ་བཙན་པོ་དབང་ཡོད་འདྲ་བོ་བྱས་ནས་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་ཕ་མ་མང་པོ་ཅིག་གིས་དོ་སྣང་ག་རེ་གནང་གི་མི་འདུག་ཞུས་པ་ཡིན་ན་ངས་ད་རེས་གོ་སྐབས་ལེན་བྱས་ཕ་མ་ཚོ་ལ་ཡིན་དགེ་བཤེས་ལགས་ལ་འདི་སྒང་ལ་མུ་མཐུད་ནས་ཡང་བསྐྱར་ཅིག་ཁ་སང་ང་ཚོ་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན། མང་པོ་ཅིག་གིས་ག་རེ་ཤེས་ཀྱི་མི་འདུག་ཞུས་པ་ཡིན་ན། ང་རང་ཚོའི་ངོས་ནས་བྱེད་དགོས་ཡ་དེ་ང་ཚོས་ཁོར་ཡུག་བསྐྲུན་དགོས་ཡ་དེ། དགེ་བཤེས་ལགས་ད་ཅི་ནས་གསུང་ཡ་ད་ག་རང་བཤད་སྤུ་གུ་ལ་བཙན་པོ་དབང་ཡོད་བྱས་ནས་སྤུ་གུ་བྱེད་ཀྱི་མ་རེད། བྱེད་དེ་འདྲ་ཨུ་ཚུགས་རྒྱག་དེ་ལས་སྤུ་གུ་དེ་ལ་ཡ་ཅིག་ཁོ་དགའ་བཅུག་ཡ་དེ་ཕ་གིའི་ཁོར་ཡུག་བསྐྲུན་ཟེར་ལབ་ཡིན་དུས་སྤུ་གུ་དེ་སེམས་ནས་དགའ་ས་ཡོད་ས་ཞིག་དང་སྤུ་གུ་སེམས་ནས་དགའ་ནས་འགྲོ་ས་ཡོད་ས་ཞིག་དང་སྤུ་གུ་དེ་གིས་ཁོ་རང་འདི་ང་སྐྱིད་པོ་འདུག་འདི་ལ་ང་དགའ་པོ་འདུག་དཔེར་ན་ང་ ང་ཚོ་འདིར་ཡོང་པའི་ཁ་ཐུག་ལ་ཡ་སྤུ་གུ་མང་ཆེ་ཅིག་གིས་དཔེ་དགའ་པོ་བྱེད་ཀྱི་ཡོད་རེད། སྤུ་གུ་སྔོན་མ་ཆུང་ཆུང་གི་དུས་འགྲོ་གི་མེད་ཀྱང་ཉར་བ། སྤུ་གུ་ང་འགྲོ་གི་མེད། ཉི་མ་ལྔ་སློབ་གྲྭར་ཕྱིན་བསྡད་འགྲོ་གི་མེད་ཟེར་འདུག་བ། དེ་ཡོང་པའི་ཁ་ཐུག་ག་ཅི་ཟེར་ན་ང་ཚོས་དེ་ལ་ཁོར་ཡུག་བསྐྲུན་པའི་ཁ་ཐུག་ལ་ཡ་སྤུ་གུ་ཁོ་རང་ཚོ་དགའ་ཞེན་ཡོད་ཡག་གི་འབད་བརྩོན་བྱེད་ཡག་རེད། སྤུ་གུ་ལ་གཞས་འཁྲབ་བཅུག་ཡག་རེད། སྤུ་གུ་ལ་གཞས་བཏང་བཅུག་ཡག་རེད། སྤུ་གུ་ལ་ཡ་གཅིག་དེ་འདྲས་ཀྱི་རྩེད་མོ་རྩེ་ཡག་དེ་འདྲས་ཀྱི་བོད་སྐད་བསླབ་པའི་ཐོག་ནས་འདི་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ཚང་མས་ག་རེ་བྱེད་དགོས་ཀྱི་འདུག་ཞུས་པ་ཡིན་ན་སོ་སོའི་སྤུ་གུ་དེ་ག་བོད་པའི་སྐད་ཡིག་ཤེས་ཡག་དང་བོད་པའི་ཆོས་དང་རིག་གཞུང་ཤེས་ཡག་ལ་ཡ་ང་ཚོས་ཀྱི་བྱེད་ཐུབ་པ་དེ་སྡིངས་ཆ་བསྐྲུན་ཡག་དེ་རེད་ཤག་ད་འདི་མེད་ན་ང་ཚོ་མི་རེ་ངོ་རེ་བྱས། བྱས་ཙང་ང་རང་ཚོའི་ནང་ནས་ད་མི་རེ་རེ་གི་སྡིངས་ཆ་བསྐྲུན་ཐུབ་མ་རེད་བ། མི་སུ་ན་དཔེར་ན་ཅིག་ཆ་བཞག་པ་ཡིན་ན་དེ་ན་ཁེ་ན་ཌ་དང་དེ་བ་ག་ས་ག་ལ་ཡ་སྒོར་གཞས་ཞེ་པོ་འཁྲབ་ཀྱི་འདུག་ཨ། ད་དེ་ལས་མི་ཚང་མ་བསམ་ཚུལ་མང་པོ་ཡོད་རེད། ག་ཅིག་སྒོར་གཞས་རྐྱང་རྐྱང་འཁྲབ་བསྡད་ན་རིག་གཞུང་གལ་ཏེ་ཅིག་མ་རེད་ཟེར་མཁན་ཡོད་རེད། ངས་འདུག་ལྟ་ཡོང་དུས་ཙམ་པ་སྒོར་གཞས་འཁྲབ་པའི་ག་སྙིང་རྗེ་པོ་འཁྲབ་ཡོང་དུས་ལོ་ཆུང་ཆུང་ག་ཚོད་ཀྱི་མཉམ་ཞུགས་བྱས་ཡོང་དུས་ད་ག་རང་གི་བོད་པའི་བོད་ཆས་ཅིག་གོན་སྒོར་གཞས་འཁྲབ་ག་ཡོང་བོད་པ་དེ་ག་ཚང་མ་མཉམ་དུ་ཅིག་འཛོམས་བྱས་ཡོང་དུས་མཐུན་སྒྲིལ་དེ་ལ་མཐོང་ཡོང་གི་འདུག་རིག་གཞུང་དེ་ལ་མཐོང་ཡོང་གི་འདུག་ཆས་གོས་དེ་ལ་མཐོང་ཡོང་གི་འདུག་བྱས་ཙང་སྡིངས་ཆ་བསྐྲུན་ཡག་དེ་ང་ཚོའི་ངོས་ནས་ཕ་མ་གཅིག་ངོས་ནས་བཤད་ན་སྤུ་གུ་ལ་སྡིངས་ཆ་བསྐྲུན་བྱས་རོགས། Opportunities or ཡང་ན་ཁོར་ཡུག Environment དེ་བཟོ་ཡག་དེ་དཔེ་གལ་ཆེན་པོ་ཡིན་དུས་ཙམ་པ་དེ་འདྲ་ཅིག་ངའི་ཉམས་མྱོང་ནང་དུ་མཐོང་ཡོང་གི་འདུག་དགེ་བཤེས་ལགས་དེའི་ཐོག་ལ་ཡ་དགེ་བཤེས་ལགས་གཟིགས་ཚུལ་ག་འདྲ་ཡིན་ན། དེ་འདྲ་གི་ཐོག་ལ་ག་རེ་ག་རེ་ད་དུང་ང་ཚོས་ཕ་མ་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད། དེའི་ཐོག་ལ་བཀའ་སློབ་ལམ་སྟོན་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་དང་མཉམ་དུ་དགེ་བཤེས་ལགས་དུས་ཚོད་ཁྱུག་བྱུང་ན་ཁ་སང་Happiness དགོས་པས་how long ཟེར་ཡ་དེ་ཨ་ནི་please ཅིག་གསུང་རོགས་གནང་། དེ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ངའི་དྲ་རྒྱའི་ནང་ལ་མི་ཚང་མས་དེ་ཡང་བསྐྱར་ཅིག་གསུང་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། བཀའ་དྲིན་ཆེ། དྲི་བ་གཉིས་པ་ཡིན་ན། ད་འདི་ག་རེ་ཟེར། ད་ག་རང་རེད། ད་ག་རང་རེད། ང་ཚོ་སྤུ་གུ་གཅིག་པུ་མ་རེད། མི་རྒན་པ་ཡིན་ན་ཁོར་ཡུག་དཔེ་གལ་ཆེན་པོ་རེད། ཁོར་ཡུག་གལ་ཆེན་པོ་ཡིན་ཙང་ང་ཚོ་ད་ཆོས་བྱེད་ག་འགྲོ་གི་ཡིན་ཟེར་རྡོ་རྗེ་གདན་ལ་འགྲོ་གི་འདུག་བ། ཤི་འདི་བ་དེའི་སྟེང་ནས་འགྲིག་གི་རེད་བ། ཕ་གི་གནས་རྩ་ཆེན་པོ་རེད། མི་མང་པོ་ཡོང་གི་ཡོད་རེད། ཁོར་ཡུག་དེ་ཡོད་དུས་ཨ་ནི་ཡག་ག་ཡོང་གི་འདུག་བ། ཁོར་ཡུག་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་ག་རེ་བྱེད་དགོས་རེད་ཟེར་ན་ད་ལྟ་སོ་སོ་ནང་ལ་ཕར་ཕྱིན་ནས་སྐུ་གསུང་ཐུགས་རྟེན་དེ་ཚོ་ཆ་ཚང་ཡོད་མེད། ཡོད་ཀྱི་རེད་ཚང་མ་ལ། མེད་ན་སྐུ་གསུང་ཐུགས་རྟེན་ད་གྲ་རྒྱས་པོ་ཞེ་པོ་མ་བྱུང་ན་གསུམ་དགོས་རེད། སངས་རྒྱས་ཀྱི་སྐུ་མཚོན་ཡས་ཀྱི་སྐུ་གཅིག་གསུང་མཚོན་ཡས་ཀྱི་ཕྱག་དཔེ་གཅིག་ཐུགས་མཚོན་ཡས་ཀྱི་ཨ་ནི་མཆོད་རྟེན་གཅིག་དེ་འདྲས་ཅིག་བཞག་དགོས་རེད། དེ་འདྲས་ཅིག་བཞག་དེའི་མདུན་ལ་ཨ་ནི་བར་ཡོན་ཆབ་ཕུལ་ཡས་རེད་བ། དང་འདི་ཚོ་ཡིན་ན་དེ་འདི་ཤེས་འདི་ཚོ་ཏོག་ཙམ་རྒྱབ་ཐུབ་ཡས་ཆེད་རེད་བ། དེ་མིན་པའི་གི་ཨ་ནི་བོད་པའི་ཅ་ལག་འདྲ་བོ་དང་རི་མོ་འདྲ་བོ་དང་འདི་བ་ལ་ཡོད་པ་བྱས་ནས་བསྟན་ཡས་ཡོད་པ་བཟོས་ན་སྤུ་གུ་ད་ག་རང་ཤེས་འགྲོ་གི་རེད་བ་ཚང་མ། དེ་འདྲའི་ཁོར་ཡུག་བཟོ་ཡས་དེ་དཔེ་གལ་ཆེན་པོ་རེད། ད་དེ་མ་གཏོགས་ག་རེ་བཤད་ཡོད་དོ། བྱས་ཙང་དེ་གཅིག་ཁོར་ཡུག་ཅིག་བྱས། ཨ་ནི་ད་གིན་ཁོང་གིས་ལབ་པ་ནང་བཞིན་ང་ཚོ་དཔེ་ཆ་ནང་ལ་ཡིན་ན་འདི་ཅིག་ཡོད་རེད། དེ་ལ་ཕན་འདོད་བླ་མ་ཡིས་སློབ་མ་ལ་ནི་སྲི་ཞུ་བྱ་ཟེར་ཅིག་དབུ་མ་བཞི་བརྒྱ་པའི་ལུང་ཅིག་ཡོད་རེད། དགེ་རྒན་དགེ་ཕྲུག་སྐད་ཆ་རེད། ད་བླ་མ་དེ་སློབ་མའི་སྐད་ཆ་རེད། དེ་ལ་ཕན་འདོད་བླ་མ་ཡིས་ཟེར་དུས་ད་བླ་མ་དེ་དགེ་རྒན་འདྲ་བོ་ཅིག་རེད་བ། དེ་ལ་ཕན་འདོད་ཟེར་ན་སློབ་མ་དེ་ལ་ཕན་པར་འདོད་མཁན་བླ་མ་དེ་གིས་སློབ་མ་དེ་ལ་ཞབས་ཕྱི་བརྗོད་དགོས་རེད་ཟེར་བ་རེད་ད། གཡོག་རྒྱུག་དགོས་རེད་ཟེར་བ་ད། སྤུ་གུ་གཡོག་འདྲ་བོ་རྒྱུག་ནས་ཁོ་དགའ་བཅུག་གི་དང་ཁོ་འཚར་ལོངས་ཡག་པོ་ཡོང་ངེས་བྱེད། དེ་ལ་ཕན་འདོད་བླ་མ་ཡིས་སློབ་མ་ལ་ནི་དགེ་ཕྲུག་དེ་ཚོ་ལ་སྲི་ཞུ་བྱ་ཟེར་དུས་ཞབས་ཕྱི་ཞུ་དགོས་རེད་ཟེར། ག་རེ་རེད་ཟེར་ན། གང་ཕྱིར་དེད་དཔོན་མི་ཤེས་པ་དེ་ཕྱིར་སློབ་མ་ཞེས་བྱའོ་ཟེར། གང་ཡིན་ཟེར་ན་སོ་སོ་གི་མ་སྐྱོང་ས་གི་སློབ་ཕྲུག་དང་ད་སོ་སོ་གི་སྤུ་གུ་ཡིན་ན་དེ་གི་ཁོ་རང་ག་རེ་ཕན་གི་ཡོད་མེད་དེ་ཁོ་ཤེས་ཀྱི་ཡོད་མ་རེད། ལོ་གི་ཆ་ནས་ཉམས་མྱོང་ཡོད་མ་རེད། རེད་བ། གང་ཕྱིར་དེད་དཔོན་མི་ཤེས་པ། དེ་འདྲས་ཤེས་ཀྱི་མེད་ཙང་ནི་ཁོ་སློབ་དགོས་ངེས་ཀྱི་སློབ་མ་ཟེར་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་བྱེད་དགོས་རེད་ཟེར་དགོས་རེད། ད་དེ་ཨ་ནི་བྱེད་སྟངས་དེ་ག་འདྲ་བྱེད་དགོས་རེད་ཟེར་ན་དེ་མི་གཅིག་གི་ཉམས་མྱོང་ཅིག་འདུག་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། འདི་ངས་བྱེད་ཡོད། ཡེ་ཤུ་གི་བླ་མ་འདྲ་བོ་ཅིག་ཡིན་ས་རེད། ཁོ་རང་དེ་འདྲས་ཅིག་གི་དེ་ཕ་མ་ཚོ་ལ་བསླབ་བྱ་རྒྱག་ཡོད་ལ་ཁོ་མཁས་པ་ཡོད་ས་རེད། མཁས་པ་ཡོད་དུས་དེ་ཁོའི་ཉམས་མྱོང་གིས་ག་རེ་ཤེས་ཡོད་རེད་ཟེར་ན། དང་པོ་ཁོས་གི་ཕ་མ་བྱས་ན་འདི་འདྲས་བྱེད་དགོས་རེད་ཟེར་ནས་ཁོ་བཀའ་འདྲ་བོ་ཅིག་བཀའ་འདྲ་བོ་ཅིག་བཅུ། ཡེ་ཤུ་གིས་དཔེར་ན་Ten Commandments ཟེར་དུས་དེ་འདྲའི་སྡིག་སྤོང་དགེ་སྒྲུབ་བྱེད་ཀྱི་ད་བཀའ་འདྲ་ཅིག་བཅུ་གནང་འདུག་བ། དེ་ནང་བཞིན་ཕ་མ་ལ་ཡང་ཁོ་བཀའ་བཅུ་གནང་བ་རེད། ཁོ་དེ་འདྲའི་ཅིག་བཟོས་པ་རེད། དེ་ནས་ཁོ་ལོ་35སླེབས་དུས་ཁོ་ཆང་ས་བརྒྱབ་བྱས་ནས་ཁོ་བུ་མོ་ཅིག་སྐྱེས་འདུག་བ། དེ་ལྟར་བུ་མོ་དེ་སྐྱེས་དུས་ད་སྤུ་གུ་ཆུང་ཆུང་དེ་ཚོ་དཔེ་འདྲ་མི་འདྲ་བྱེད་ཡོང་དུས་རྩུབ་པོ་ཞེ་པོ་ཅིག་བྱེད་ཡོང་དུས་ཁོས་གི་ཐང་ཅིག་བཀའ་བཅུ་བཏང་ཞུ་ཅིག་བརྩི་གི་མ་རེད་བ། ཤི་གི་ཡོང་གི་རེད་བ། ཤི་གི་ཡོང་དུས་ད་འདི་ངས་བཀའ་བཏང་ཞུ་ཅིག་བཅུ་དེ་སྤུ་གུ་སེམས་ཁམས་དེ་མཐུན་གི་མི་འདུག་བསམ་བྱས་ནས། རེད་བ། མཐུན་གི་མི་འདུག་བསམ་བྱས་ནས་ཨ་ནི་ཁོས་ག་རེ་ཟེར་བ་རེད། བཀའ་བཅུ་བཏང་རྒྱུ་ནང་ནས་ཏོག་ཙམ་དམིགས་བསལ་དེ་འདྲ་བཏང་དགོས་ཐུག་གི་རེད། བུ་མོ་ཆུང་ཆུང་དེ་ལ་བརྩི་གི་ཡོད་མ་རེད། དམིགས་བསལ་བཏང་བྱས་ནས་ད་ཁོ་བཀའ་བཅུ་ཟེར་མ་ལབ་བྱས་ནས་ག་རེ་ལབ་ཀྱི་རེད་ཟེར་ན། ཕ་མ་བྱེད་སྟངས་ཀྱི་ཁྲིམས་བཅུ་ཟེར་རྒྱུ་བརྗེ་པོ་བརྒྱབ་རེད། ཕ་མས་ཀྱི་སྤུ་གུ་སྐྱོང་སྟངས་ཀྱི་ཁྲིམས་བཅུ་ཟེར་ཁྲིམས་བཅུ་བཟོས་རེད། དེ་འདྲའི་བྱས་ནས་ལོ་གསུམ་ཟེར་རྗེས་ལ། ཨ་ནི་ཁོ་རང་ལ་ཡང་བུ་གཅིག་སྐྱེས་རེད། ད་ཁོ་རང་སྐྱེ་དམན་དེ་ལ་བུ་གཅིག་སྐྱེས་རེད། བུ་གཅིག་སྐྱེས་དུས་ཨ་ནི་ད་ལྟ་ཕ་མ་བྱེད་སྟངས་ཀྱི་ཁྲིམས་བཅུ་ཟེར་དེ་གཅིག་ཡོད་རེད་བ། ད་གི་ཨོ། རེད། Ten rules for parenting. རེད་རེད་རེད་རེད། ཨོ་ཁྲིམས་ཕ་མས་ཀྱི་སྤུ་གུ་སྐྱོང་སྟངས་ཀྱི་ཁྲིམས་བཅུ་ཟེར་ཅིག་ད་ ད་དེའི་རྗེས་ད་བུ་གཅིག་སྐྱེས། བུ་དེ་སྐྱེས་པའི་རྗེས་ལ་ཡང་ཁོ་བརྗེ་པོ་ཅིག་བརྒྱབ་བྱས་ནས་རེད་བ། ཕ་མས་ཀྱི་སྤུ་གུ་སྐྱོང་སྟངས་ཀྱི་འགྲོ་ལུགས་10་ཟེར་ཅིག་ཕར་བརྗེ་པོ་བརྒྱབ་ནས་འགྲོ་རུལ་ཟེར་ཅིག་ད་གིན་ལོ་ཟེར་དེ་རུལ་ཕར་བརྗེ་པོ་བརྒྱབ་ནས། ད་དེའི་རྗེས་དེ་ལ་ཡང་ཁོ་ལ་བུ་མོ་གཅིག་བྱུང་རེད། བྱེད་དུས་ད་ཁོ་གཞི་ནས་བསམ་བློ་བཏང་ནས་ངས་འདི་འདྲའི་གི་དཔེ་དེ་བཀའ་10་དང་ཁྲིམས་10་དང་འགྲོ་ལུགས་10་ཟེར་དེ་བཟོས་དེ་ནས་ང་ད་ལྐུགས་པ་ལྐུགས་ནག་རེད་ཞེས་བསམ་རེད། ཁོ་རང་བསམ་བྱས་ནས་ཁོས་ག་རེ་ལབ་ཟེར་ན། ང་ཟེར་ན་སྤུ་གུ་ལ་ཁྲིམས་དང་སྒྲིག་ཁྲིམས་འགྲོ་ས་མི་འདུག་ཟེར་ལབ་རེད། ཕ་མས་ཀྱི་སྤུ་གུ་བྱེད་དུས་ཁྲིམས་དང་སྒྲིག་ལམ་ཟེར་དེ་འགྲོ་ས་མི་འདུག་ད་ག་རེ་ཟེར་ན། 10 guidelines for parenting། ལམ་སྟོན་འདྲ་བོ་ཅིག་འདི་འདྲ་འདི་འདྲ་10་བྱས་ན་ཡག་པོ་འདུག་ཟེར་ལམ་སྟོན་འདྲ་ཅིག་བྱེད་དགོས་འདུག་ཟེར་ལབ་པ་རེད། དེ་ལམ་སྟོན་10་དེ་བཟོས་པའི་སྐབས་ལ་བཟོས་པའི་རྗེས་ལ་ཡང་ཁོ་སྐྱེ་དམན་དེ་ཡང་བསྐྱར་སྦྲུམ་མ་ཆགས་ནས་རོ། ཡང་སྤུ་གུ་ཆགས་ཡོང་དུས་ཨ་ནི་ཁོས་ག་རེ་ལབ་ཟེར་ན། 10 tentative ideas on parenting ཟེར། ཕ་མ་ཆགས་ཡས་ལ་ད་ཕལ་ཆེར་འདི་འདྲ་འདི་འདྲ་མེད་འགྲོ་ཟེར་ཅིག་མ་གཏོགས་ཀྱི་100%་ལབ་ཡས་མི་འདུག་དེ་ལབ་ནས་ཨ་ནི་ཁོ་མཇུག་མ་དེབ་ཅིག་བྲིས་འདུག་བ། འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། སྤུ་གུ་ཁོ་རང་གི་ཁམས་དང་མོས་པ་ལ་ལྟ་གི་ལྟ་གི་བཟོས་ན་མ་གཏོགས་ཀྱི། མཐའ་གཅིག་ཏུ་དེ་ཨུ་ཚུགས་བརྒྱབ་ནས་བྱས་མི་འདུག་བྱས་ཙང་ད་ལྟ་པེ་རེན་ཊི་ཟེར་ཚིག་འདི་ཁོ་རང་ལ་དབྱེ་བ་ཕྱེ་ནས་པི་ཟེར་དེ་པི་ལེ་སི་སྤུ་གུ་ལ་རྩེད་མོ་རྩེ་བཞག་དགོས་རེད་ཟེར་རེད། ད་དེ་ནི་སྙིང་རྗེ་བོ་དེ་འདྲ་བཟོས་ཡོད། ད་ཚང་མ་དྲང་གི་དེ་ནི་ཆོས་སུ་སྐྱེ་མི་འདུག་རེད། འོ་དེ་འདྲས་ཀྱི་ད་ཐབས་མཁས་ཐུགས་རྗེ་རང་བྱེད་དགོས་རེད། ལྟ་གི་ལྟ་གི་ལྟ་གི་བྱས་ནས་རེད་བ། འོ་ལགས་སོ། དེ་ནི། ད་དྲི་བ་གཉིས་ག་ཚོད་འདྲ་དགེ་བཤེས་ལགས་ཀྱིས་དེ་འདྲ་དེ་ཕྱག་ཚོད་འདི་བར་དུ་ཡིན་པ། བཞི་པ་བར་དུ། རེད། བཞི་པ་བར་དུ་ཡིན་དུས་ད་བཞི་པ་རྫོགས་འགྲོ་འདུག་དྲི་བ་གཉིས་རང་གཉིས་ཐ་མ་གཉིས་ལེན་གྱི་ཡིན། འདི་རིང་པོ་མེད་པ་རེད། ད་ལྟ་སྤྱི་བཏང་དྲི་བ་ཟེར་ན་དགེ་བཤེས་ལགས་ལ་ཡ་མི་སྲིད་ཀྱི་རེ་སྐུལ་སུ་རུ་བྱེད་ཀྱིན་ག་ཟེར་ནི། ད་དགེ་བཤེས་ལགས་ད་གིན་གསུངས་སོང་། ང་རང་ཚོ་བོད་པ་ད་མི་རིགས་འདི་ག་རེ་ཟེར་དགོས་རེད། ནས་ཡ་ལ་ཡ་ད་སྐད་དང་རིག་གཞུང་དང་ཚང་མ་གཅིག་ཉར་ཚགས་བྱེད་དགོས་རེད། འོན་ཀྱང་གོང་འཕེལ་གཏང་དགོས་རེད། དེ་ནང་བཞིན་ང་རང་ཚོ་བོད་པ་འདི་མི་རིགས་འཆམ་མཐུན་གནང་དགོས་ཟེར་ད་གིན་དགེ་བཤེས་ལགས་ཀྱིས་གསུངས་སོང་ར། ད་ང་དེ་སླེབས་ནས་ང་རང་ཆ་དེ་ནས་ལོ་5་ཙམ་འགྲོ་གི་འདུག་ར། ད་ང་ཚོ་ཆ་ནས་ད་ལྟ་ཕན་ཚུན་ང་ཚོ་མ་གི་ལ་ཡ་སྤྱི་ཁང་ནང་ལ་ཡ་ཐེངས་མ་གཅིག་རང་ཞིག་མ་འདུག་འགྲོ་མ་མྱོང་། འགྲོ་གི་མེད། སྤྱིར་བཏང་འགྲོ་གི་མེད་ག་ཟེར་ན་ད་དེ་བར་རྙོག་དྲ་ཚ་བོ་རེད་ས་ནས་རེད། རང་ང་རང་རེད་རེད་གོང་ག་ཟེར་དགེ་བཤེས་ལགས་ག་ཟེར་ན་དཔེར་ན་ཆ་བཞག་ན་ང་རང་རང་བྱུང་སོང་། ང་ཚོ་བོད་པ་དེ་ཚོ་དཔེ་ཕྱོགས་ཚ་བོ་ཡོད་རེད་ག་ཟེར་ནས། ང་རང་ཚོ་གི་ཁ་ནས་བཤད་དུས་ལ་ཡ་ད་ང་རང་ཚོ་འཐབ་རྩོད་དང་ཞི་བའི་བཤད་རེད། ད་ཆུང་ཆུང་ད་དཔེར་ན་ཅིག་ང་རང་ཚོ་གི་ག་རེ་ཟེར་འོས་བསྡུ་སུ་རེ་བ་ཅིག་སླེབས་སོང་ན། ད་ང་རང་འཛིན་གྲྭ་10་པ་ལོ་8-9་མཉམ་དུ་འཛིན་གྲྭ་10་པ་ང་གཉིས་ཡ་བཀའ་མོལ་བྱུང་སོང་། འོས་བསྡུ་སྐབས་ལ་ཡ་ཅིག་ད་ང་ཚོ་གི་འོས་མི་དེ་འདྲའི་སྐོར་ལ་ཡ་ཡིད་ཆེས་ཚ་བ་བགྲོ་གླེང་སུ་རེ་བ་བྱས་རེད་བ། དེ་འདྲའི་ག་རེ་ཞིག་བཀའ་མོལ་ག་རེ་གནང་ཟེར་ན། ད་ང་ཚོ་དེ་འདྲའི་བྱས་པ་ནི་ད་ང་ཚོ་འཛིན་གྲྭ་10་པ་གི་དེ་འདོད་ཤེས་མེད་པ་ཆགས་ཀྱི་ད་ཟེར། ངས་ཞུས་ཡིན་ར། ང་གཉིས་བགྲོ་གླེང་རང་ཚོད་དུ་བྱས་པ་མ་གཏོགས་དེ་གི་ང་རང་གཉིས་ཀྱི་འཛིན་གྲྭ་10་པ་ལོ་མང་པོ་གི་འདོད་ཤེས་བྱས་དེ་མེད་པ་ཟེར་དེ་ག་འདྲ་ཞིག་རེད་ལ། ཁྱེད་རང་གི་ཅིག་ཁྱེད་རང་གི་བསམ་ཚུལ་ཅིག་ཤེས་ཀྱི་རེད། ཨ་ནི་འདི་ངས་ཡག་པོ་མཐོང་ནས་ངས་ལེན་གྱི་རེད། ངས་ཅིག་ཤེས་ཀྱི་རེད། དེ་མ་གཏོགས་དེ་ནི་ང་རང་གཉིས་ཀྱི་བགྲོ་གླེང་རང་ཚོད་དུ་རེད་མ་གཏོགས་དེ་གི་ཅིག་ཡོད་རོ་ག་རེ་ཟེར་དགོས་རེད། ད་ཉིན་ཤས་ཀྱི་དེ་འོས་མི་གཅིག་གི་དོན་དག་ལ་ཡ་སུ་ཐོབ་པ་ཡིན་ན་ང་གཉིས་ལ་ཁེ་ཕན་གང་ཡང་མ་རེད་ལ་ཡོད་པ། ང་གཉིས་ལ་ལངས་དགོས་མ་རེད་ཞུ་རོ། ད་དེ་འདྲ་ར་རེད། ང་རང་ཚོ་བོད་པ་གི་བསམ་བློ་བཏང་སྟངས་ཡོད་རོ། དཔེ་དེ་ཡ་ཡོད་དེ་དཔེ་ཐག་ཆོད་པོ་ཞུ་རེད་ཡ། དེ་ཞུས་འདི་དཔེ་དེ་རེད། ད་དེ་ཡིན་དུས་ལ་ཡ་དེ་བ་ད་ལྟ་ང་ཚོ་ཆབ་སྲིད་ཀྱི་མི་སྣ་འདྲ་ཞིག་ཕེབས་བཀའ་སློབ་གནང་བ་ཡིན་ན་ད་ཁོ་ཕ་གི་ཤོར་ཏོ་རེད། ཁོ་ཚོ་ཤོར་ཏོ་རེད་ཟེར་དོགས་མོ་སྔོན་དེ་བཟོས་ཚར། དེ་ཡིན་དུས་ང་ད་མང་པོ་ཞུ་གི་མེད། ད་ཞུས་ན་ཞུ་ཚད་གང་ཡང་མི་འདུག་དགེ་བཤེས་ལགས་འདྲ་བོ་དེ་བ་ཕེབས་ཡོང་དུས་ལ་དམིགས་བསལ་དེ་འདྲའི་སྐོར་ལ་ད་ལྟ་འཆམ་མཐུན་ཟེར་ཡ་དང་ད་ག་ས་དགེ་བཤེས་ལགས་ད་དམིགས་བསལ་ཆབ་སྲིད་དང་དེ་འདྲའི་གི་སྐོར་ངོ་མ་དེ་ཅིག་འབྲེལ་བ་གང་ཡང་རྒྱུན་ཡོད་མ་རེད་བ། དེ་ཡིན་དུས་ལ་ཡ་དེ་འདྲའི་འདྲ་བོ་ཤུགས་ཆེ་པོ་ར་ཞིག་གསུངས་པ་ཡིན་ན། ཏིས་ཉན་མི་ཡོད་བསམ་བསམ་འདྲ་གི་ང་རང་གི་ད་ཅི་རེ་བ་མ་སོང་ནི་དགེ་བཤེས་ལགས་དེ་ཡིན་སྲིད་ག་སྲིད་ཡང་ཅིག་སྤྱི་ཚོགས་ནང་ལ་ཡ་ལས་ཀ་བྱེད་ནས་དེ་འདྲའི་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་ཕྱག་ལས་གནང་དེ་འདྲ་སླེབས་པ་ཡིན་ན་ཨ་ནི་ཕ་གི་ནང་ལ་མེད་གི་སྐད་ཆ་ག་རེ་བཤད་དགོས་མེད་སྔོན་ཚོད་དཔག་བླུགས་ཚར། ད་ཁོ་ཚོས་ད་ཁོ་དེ་བཤད་གི་ད་ཁོ་ཚོ་འཆར་གཞི་དེ་འདྲ་ཡོད་རེད་ཟེར་རྒྱུ་ར་ཨ་འདྲ་བྱས་བྱས་དེ་འདྲ་བཟོས་བཞག་གི་འདུག་དེ་ཡིན་དུས་ལ་ཡ་ངས་དགེ་བཤེས་ལགས་རང་ལ་རེ་སྐུལ་ད་ག་རང་ཞུ་ཡ་ཡིན། དེ་མཉམ་དུ་ལ་ང་ད་ལྟ་དེ་ད་ནང་ལ་ཡ་དེ་ཞུ་ཡ་ཅིག་བྱུང་ག་སྲིད་ནི། སྤྱིར་ན་ང་རང་བུ་མོ་དེ་འགྲོ་བ་ང་ལ་བུ་མོ་གཉིས་ཡོད། ད་ཁོང་གསུམ་པ་ན་ཅིག་བུ་མོ་ལོ་6་ཡིན། བུ་ལོ་3་ཡིན། བུ་མོ་དེ་ག་བཏང་དུས་དཔེ་དགའ་སྣང་ཅིག་འདུག་ར། ཡིན་ན་ང་རེ་སྐུལ་ཞུ་ཡ་ག་རེ་ཡིན་ཟེར་ན་ད་ང་ཚོ་དུ་བ་ལ་གཞས་དེ་འདྲ་བཏང་བ་ང་ཚོ་དབྱིན་ཇི་གི་ད་བུ་གུ་རེམ་དེ་འདྲ་ཡོད་ར། ད་རེམ་དེ་ད་ལྟ་བུ་གུ་ཆུང་ཆུང་གཞས་བཏང་ཡ་ད་ཚོ་ཕ་ད་ང་ཚོ་བོད་སྐད་ཐོག་ལ་བསྒྱུར་ནས་འཁྱེར་ཡོང་གི་འདུག་ར། ཡིན་ན་བསྒྱུར་དུས་ལ་ག་ཟེར་ནས། དེ་གདངས་དེ་དབྱིན་ཇི་རང་གི་གདངས་མ་གཏོགས་མཉམ་དུ་བོད་ཡིག་མི་འདུག་དེ་ཡིན་དུས་ག་ཟེར་ནས་དཔེར་ན་ཚིག་ཆུང་ཆུང་ཞུས་པ་ཟེར་ན་འདུག་ལབ་ཡ་དེ་ལ་འདུག་ལབ་ར། ཌི་ཡུ་སྐད་རྒྱག་འདུག་ད་ག་ཟེར་ནས་ད་དབྱིན་ཇི་གི་འདུག་ལབ་རེད་མ་གཏོགས་ང་ཚོ་བོད་པ་གི་འདུག་ལབ་ར། དེ་ཡིན་དུས་མཉམ་དུ་བོད་ཡིག་དེ་ཡོད་པ་ཡིན་ན་ང་ཚོ་གི་དེ་ཀློག་དུས་ལ་ཀློག་ཆོག་གི་འདུག་ བོད་ཡིག་མེད་དུས་འབྲུག་རེད་ལབ་དུས་སྤུ་གུ་ད་ག་རང་ཨུ་ཚུགས་བྱས་དུས་འདི་འབྲུག་རེད་འདུག་མ་རེད་ལབ། ག་རེ་ཁོ་འགྲེལ་བཤད་རྒྱག་ས་ཅི་ཡོད་མ་ལབ་འདྲ། འོ་དེ་སུ་རང་བྱས་ནས་ང་འདི་རེ་སྐུལ་རང་ཡིན། དེ་ཡིན་དུས་ལ་ཡ་དེ་ཡང་འདི་བ་དེ་འདྲ་བྱུང་མཉམ་དུ་བོད་ཡིག་དེ་ཡོད་ན་ཡག་པོ་འདུག་ཟེར་ཞུ། ད་ལྟ་ནང་གི་འདི་དང་འབྲེལ་བ་ཡོད་པའི་ཐོག་ལ་དགེ་བཤེས་ལགས་ངས་དགེ་བཤེས་ལགས་མཁྱེན་རྟོགས་ཡོང་ཡ་ཆེད་རོབ་ཙམ་ཅིག་ཞུ་ཤག་ཁོང་གསུངས་པ་ད་ག་རང་རེད། ཐོག་མ་ང་ཚོ་དེ་འདྲ་ག་སོ་རེད། དཔེ་ཆ་མང་ཞལ་འདོན་སྒྲིག་ཡ་དང་དེ་ཚོ་མང་ཆེ་ཐོག་ལ་ང་ཚོ་ཨིན་ཇི་གི་ཐོག་ལ་བཟོས་ཡོད་རེད། ཐུག་ག་མི་འདུག་བྱས་ཙང་ཕ་མ་ཚོ་གིས་ང་ཚོ་ཨིན་ཝོལ་དགོས་ཡ་དེ་གལ་ཆེན་པོ་འདུག་ནམ་རྒྱུན་ཡང་ནས་བསྐྱར་དུ་ང་ཚོ་ཕ་མའི་ཚོགས་འདུ་ཚོགས་ཡ་རེད། ཕ་མའི་བསམ་འཆར་ཉན་ཡ་འདི་མང་པོ་བྱེད་ཀྱི་ཡོད་རེད། ད་ཕ་མ་ཚོས་མཁྱེན་གྱི་ཡོད་རེད། འདི་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་འདུག་མ་འོངས་པ་དང་དེ་འདྲས་ཀྱི་ཕ་མ་འདི་གི་སྤུ་གུ་མཉམ་དུ་དཔེ་དེ་གཤིབ་ནས་བསྡད་ཀྱི་ཡོད་རེད། ང་ཚོའི་དེ་ལ་ཡ་སློབ་གྲྭ་ཡོང་པའི་ཁ་ཐུག་ང་ར་བ་ཅིག་ཡིན་ན་ཕར་ཕྱོགས་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་ཐུག་གི་ཡོད་མ་རེད། རྒན་ལགས་ཁོང་ཚོ་དེ་ཆུ་ཚོད་ཁ་ཤས་ཤིག་མ་གཏོགས་ཐུག་གི་ཡོད་མ་རེད་བ། བདུན་ཕྲག་གཅིག་ལ་ཐེངས་མ་གཅིག་རེད། ཟེར་ཕ་མས་ཉི་མ་རྟག་པར་སྤུ་གུ་ཐུག་དུས་སྤུ་གུ་གི་སྐྱོན་དང་དགེ་དང་དཀའ་ངལ་ག་པར་འཕྲད་ཀྱི་འདུག་ཕ་མས་ཡག་ཤོས་ཧ་གོ་རེད་བ། དེ་ཚོ་ང་ཚོ་ལ་ཡང་ད་ལྟ་ཁོང་གིས་གསུངས་པ་ནང་བཞིན་བྱས་ང་ཚོ་ལ་དེ་འདྲས་ཀྱི་ཕིཌ་བེག་ཟེར་བ་ཨིན་ཇི་ནང་ལ་ཡིན་ན་དེ་འདྲས་ཡོད་ན་དཔེ་ཡག་པོ་འདུག་མ་འོངས་པ་གསུང་རོགས་གནང་། ང་ཚོའི་ངོས་ནས་དེ་སྔོན་ཕ་མ་ཁ་ཤས་ཀྱིས་གསུངས་པ་དེ་ལ་ཡང་ང་ཚོ་བཞག་བྱས་དེ་འདྲ་ང་ཚོ་པོ་རོ་གྷི་རེ་སི་ལབ་ཀྱི་རེད་བ། ད་ཡར་རྒྱས་འགྲོ་འགྲོ་ཡ་ཅིག་ག་རེ་འགྲོ་བསྡད་ཡོད་ཞུས་པ་ཡིན་ན་དེ་འདྲ་རྒན་ལགས་རྣམ་པ་ཚོ་གིས་སྐུ་ལས་བསྐྱོན་བྱས་དེ་འདྲ་ང་ཚོ་ཞལ་འདོན་དཔེ་ཆ་ཞུ་རེད་བ། དེ་སྔོན་ཡིན་ན་ཞལ་འདོན་དཔེ་ཆ་དེ་མ་ཨིན་ཇི་ཁོ་རང་ནང་ལ་སྒྲ་གདངས་གཞི་བཟུང་བྱས་ནས་མར་འགྲོ་བསྡད་ཡ་བཟོས་ཡོད་རེད། ཨ་ནི་སྤུ་གུ་དེ་ཚོ་ཞལ་འདོན་སྐྱོར་དགོས་རེད། ཐ་ཐ་ལ་སྐྱོར་དགོས་ཡིན་ན་བོད་ཡིག་ཐོག་སྐྱོར་དགོས་ཟེར་སྐྱོར་དགོས་མ་རེད། ད་ཕྱིས་སུ་ང་ཚོ་ཞལ་འདོན་དཔེ་ཆ་ཁོ་རང་རྦད་དེ་པར་སྐྲུན་གསར་པ་ཆ་ཚང་བརྒྱབ་བྱས། སྤུ་གུ་བོད་ཡིག་དཔེ་མ་སྲིད་པའི་སྐྱོ་པོ་ཡོད་བསྡད་པ་དེ་གས་ལ་ཡང་ཨིན་ཇི་གི་སྒྲ་གདངས་ཀྱི་ཐོག་ནས་མར་ཀློག་ཡག་བྱས། ཨ་ནི་བོད་ཡིག་ཡར་རྒྱས་ཕྱིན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 ་བོད་ཡིག་ཀློག་ཐུབ་མཁན་དེ་གས་ལ་ཁོ་ཕར་གདུབ་ཟབ་གློད་བྱས་བོད་ཡིག་རང་བོད་པའི་ཡི་གེ་རང་ཅིག་བོད་ཡིག་མ་གཏོགས་ཨིན་ཇིའི་སྒྲ་གདངས་དེ་མེད་པས་དེ་ཕར་བླུགས་ནས་དེ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་དེ་འདྲ་ང་ཚོ་སློབ་ཚན་དེ་འདྲས་བཟོ་ཡག་རེད། ད་ག་ནང་བཞིན་དེ་ཅིག་འཛིན་གྲྭའི་ནང་ཁྲིད་ཡག་ད་ག་རང་གཅིག་པ་གཅིག་རྐྱང་གནང་གི་ཡོད་རེད། བྱས་ཙང་ཡིན་ན་ཡང་ད་སྤུ་གུ་ཆུང་ཆུང་རིགས་ཅིག་ཡོད་རེད་བ། བོད་སྐད་དཔེ་སྐྱོ་པོ་ཡོད་པ་དེ་ལས་ཡང་སྒྲ་གདངས་ཀྱི་ཐོག་ནས་མ་བྱས་ན་འདི་དཀའ་ངལ་ཞིག་འཕྲད་ཡོང་གི་འདུག་བ། ཡིན་ན་ཡང་དེ་འདྲ་ཁོང་གིས་དེ་འདྲ་ཕ་མ་གཅིག་གི་བསམ་ཚུལ་དེ་བཏོན་པ་ནང་བཞིན་ཁྱེད་རང་ཚོས་མ་འོངས་པར་བསམ་ཚུལ་བཏོན་ཡོང་ན་ང་ཚོས་ཀྱི་ཨ་ནི་དཀའ་ངལ་དེ་ག་པར་ཡོད། རོགས་པ་ག་པར་བྱེད་དགོས་འདུག་འདི་ཧ་གོ་ཡོད་དུས་ཨ་ནི་ཁྱེད་རང་གི་བསམ་ཚུལ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོ་ག་དུས་ཡིན་ན་དེ་ཚོ་འགྱུར་བ་བཏང་ཐུབ་ཡ་དང་ཡར་རྒྱས་བཏང་ཐུབ་ཡ་འབད་བརྩོན་ཞུ་གི་ཡིན། དགེ་བཤེས་ལགས་བཀའ་ལན་གནང་རོགས། བཀའ་དྲིན་ཆེ། ལགས་སོ། ད་དེ་དྲི་བ་དང་པོ་དེ་ལན་བཟོ་རོགས་ཅིག་བརྒྱབ་པ་ཡིན་ན། ད་ང་བཟོ་རོགས་ཅིག་གིས་བཤད་ནས་ཞིབ་ཞིབ་ཅིག་ཕན་ད་ག་ཡོད་མ་རེད། ཡིན་ན་ཁ་སང་ནས་ངས་ད་འདི་གཅིག་པུ་མ་རེད། རྒྱ་གར་ནང་ལ་ངས་མང་པོ་བཤད་བསྡད་ཀྱི་ཡོད། འཆམ་མཐུན་དགོས་ཡ་འདི་བཤད་བསྡད་ཀྱི་ཡོད། དེ་སུ་ཡག་ག་སྡུག་ག་སྐད་ཆ་གང་མ་རེད། སྤྱིར་བཏང་འཆམ་མཐུན་དགོས་ཡ་འདི་ག་བ་ཡིན་ས་བཤད་བསྡད་ཡོད། འདི་ལ་ཁ་སང་བཤད་ཡིན། ད་དེ་རིང་མདང་དགོང་བཤད་ཡིན་རེད་བ། དེ་ད་ང་ཚོ་དཔེ་གལ་ཆེན་པོ་རེད། འཆམ་མཐུན་དགོས་ཡ་དེ་ད། ད་ཡིན་ན་ང་ཚོ་བསམ་བློ་གཅིག་ག་རེ་བཏང་དགོས་རེད་ཟེར་ན། གཅིག་བྱས་ན་ང་ཚོ་དེ་འདྲས་ཀྱི་འཆམ་མཐུན་མི་འདུག་ཟེར་ནས་སེམས་འཚབ་ཡོང་མཁན་དེ་ཡག་པོ་རེད། ཁོ་འདི་ལ་གཅིག་ཁ་ཤས་ཀྱིས་འདི་འདྲས་བྱུང་བ་ཡིན་ན་དེ་ཡག་པོ་མི་འདུག་ཟེར་མཁན་ཅིག་མང་པོ་ཡོད་དུས་འདི་སེམས་ཁུར་ཡོད་པའི་རྟགས་རེད་བ། དེ་ཡག་པོ་རེད། བྱེད་དུས་དུས་ཚོད་རིང་དུ་ཡང་ང་ཚོ་དཀའ་ངལ་ཏོག་ཙམ་བྱུང་ན་ཞེ་པོ་ཅིག་སེམས་ཞུམ་ནས་འདི་འདྲས་བྱེད་དགོས་ཕལ་ཆེར་ཡོད་མ་རེད། ག་ཟེར་ན་སྤྱིར་བཏང་ནང་ཆོས་ནང་ནས་བཤད་ན་ནི་འཁོར་བ་ནང་ལ་ཡོད་རེད་བ། འཁོར་བ་ནང་ལ་ཚང་མ་འགྲིག་བསྡད་མཁན་ཅིག་རྩ་ནས་ཡོང་མཁན་ཡོད་མ་རེད་བ། ཨེ་ནི་ཆོས་ཕྱོགས་ནས་ཆོས་ཕྱོགས་མ་རེད་ཟེར་སྲིད་ཕྱོགས་ནས་བཤད་པ་ཡིན་ན། ང་ཚོ་དམངས་གཙོ་དེ་སྐྱབས་མགོན་རིན་པོ་ཆེ་མར་གནང་བཞག་རྒྱུ་རེད། ང་ཚོ་དམངས་གཙོ་ལ་འཐབ་རྩོད་གཅིག་གིས་བྱས་མེད་བ། མང་གཙོ་གི་ཉམས་མྱོང་གཅིག་ག་མེད་བ། ཤེས་ཡོན་ཕལ་ཆེར་མང་ཆེ་ལ་ད་དྲང་པོ་བཤད་ན་ད་མང་ཆེ་ཟེར་གོ་ད་ཡོད་མཁན་ཡོད་ཀྱི་རེད། ད་མང་ཆེ་ལ་མང་གཙོ་གི་འགྲོ་ལུགས་ཁོ་རང་དེ་ད་ཤེས་ཀྱི་མེད་བ། དེ་མེད་དུས་ད་དེ་ང་ཚོ་བོད་པ་གཅིག་པུ་གི་དཀའ་ངལ་མ་རེད། ག་བ་ཡིན་ས་དཀའ་ངལ་གི་དཀའ་ངལ་དེ་ཆགས་བསྡད་ཡོད་རེད། དཔེར་ན་ག་འདྲ་རེད་ཟེར་ན་འདུག་སེ་ལྟ་ཡོང་དུས་མང་གཙོའི་ནང་ལོགས་ལ་right and duties ཐོབ་ཐང་དང་འགན་ཟེར་དེ་གཉིས་ཀ་དེ་རིང་དགོང་དག་ང་དང་ཆོས་ཚོགས་གཅིག་ལ་ཕྱི་རྒྱལ་ཨ་མི་རི་ཀའི་ཆོས་ཚོགས་གཅིག་ལ་བཤད་ག་འགྲོ་གི་དུས་དུས་ང་དེ་གཅིག་བཤད་དགོས་ཡོད། ཐོབ་ཐང་དང་འགན་ཟེར་གཉིས་ཀ་གལ་ཆེན་པོ་བརྩི་དགོས་རེད། Right and duty are the two sides of the same coin. སྒོར་མོ་གཅིག་གི་ངོས་གཉིས་པ་རེད་ནང་བཞིན་བརྩི་དགོས་རེད། ཡིན་ན་ཡང་ང་ཚོ་འཛམ་བུ་གླིང་ནང་ལྟ་དང་མང་ཆེ་གི་ཐོབ་ཐང་ཁོ་རང་རྩོད་མཁན་ཞིག་མ་གཏོགས་ཀྱི་ཚོང་པ་གི་ཐོབ་ཐང་ཞིང་པ་གི་ཐོབ་ཐང་ཆབ་སྲིད་པའི་ཐོབ་ཐང་བུད་མེད་ཀྱི་ཐོབ་ཐང་མི་འདུག་ལབ་ནས་སྐད་འབོད་རྒྱབ་བསྡད་མཁན་རྐྱང་རྐྱང་མ་གཏོགས་ཀྱི་རེད་བ། འདི་ང་ཚོའི་འགན་རེད་ཟེར་གྱི་ནས་ཡོང་མཁན་མི་འདུག་བ། དེ་དེ་མིག་འགྲོ་སོང་རེད་དེ། བྱེད་དུས་ང་ཚོ་འདི་སྐྱོན་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་དངོས་གནས་བྱུང་བྱུང་བྱུང་ན་ང་ཚོ་གི་དེ་མང་གཙོ་གི་གོ་རྟོགས་དེ་ཚོ་རེད་བ། ད་ང་ཚོ་བོད་པའི་གི་ད་ལྟ་ལག་བསྟར་བྱས་དེ་གི་འཚེ་མེད་ཞི་བའི་གི་གོ་རྟོགས། འཚེ་མེད་ཞི་བའི་གོ་རྟོགས་ང་ཚོ་དཔེ་སྐྱོ་བོ་ཡིན་གྱི་རེད་ངའི་བསམ་པར། འཚེ་མེད་ཞི་བའི་ཟེར་དུས་དཔེ་འཚེ་བ་མེད་པ་ཙམ་ལ་ཟེར་གོ་མ་རེད་བ། སྙིང་རྗེ་ཞེས་ཨིན་ཇི་སྐད་མ་སོང་ན། Non-violence is not just absence of violence, it is a dynamic force based on compassion. སྙིང་རྗེ་གཞིར་བཞག་པའི་གི་དཔེ་དེ་ལག་ལེན་ཞེ་པོ་ཅིག་རྩ་ཆེན་པོ་རེད་བ། འཚེ་བ་མེད་པ་ཟེར་དུས། འཚེ་བ་མ་བྱས་ཙམ་བསྡད་པ་ཙམ་ཡིན་ན་ད་ཨ་ནི་རྒྱ་ཕྱོགས་དེ་འཚེ་མེད་ཞི་བའི་ཉམས་ལེན་བྱེད་དགོས་ལབ་ན་འགྲིག་གི་རེད། ཁོས་འཚེ་བ་གང་བྱེད་ཀྱི་མི་འདུག་བ། དེ་ལས་ལྷག་སྙིང་རྗེ་གཞིར་བཞག་ནས་འཚེ་བ་མེད་པ་ཟེར་དུས་ད་སློབ་སྦྱོང་ཞེ་པོ་སྦྱང་ཡ་ཡོད་རེད། དེ་ཚོ་ང་ཚོ་དྲང་པོ་བཤད་ན་མང་ཆེ་ལ་ཞེ་དྲག་ཞེ་དྲག་ཡོད་མ་རེད། ཨ་ནི་མང་གཙོའི་གི་འགྲོ་སྟངས་དེ་ཚོ་ཞེ་དྲག་ཞེ་དྲག་མ་ཤེས་དུས་ཨ་ནི་ཕྱོགས་ཕྱོགས་གཏོགས་སྐད་ཆ་དེ་བཤད་ཡོང་དགོས་རེད་བ། མང་གཙོའི་འགྲོ་སྟངས་ཡག་པོ་ཅིག་ཤེས་མཁན་ཡིན་ན་ཁོ་འོས་ཤོག་བླུགས་ནས་ཡར་སླེབས་ཚར་སོང་ན། ཁོ་སྤྱི་པའི་མི་རེད་མ་གཏོགས་ཀྱི་འོས་ཤོག་བླུག་མཁན་གཅིག་པུ་གི་མི་མ་རེད། ང་ཚོ་ད་ལྟ་བྱེད་སྟངས་འདུག་འདི་འདྲ་བྱེད་ཀྱི་འདུག་བ། ང་དེ་ཁོ་ཇུས་གཏོགས་མེད། ང་ཁོའི་འོས་ཤོག་བླུགས་ཡོད་མ་རེད་ཟེར། དེ་འདྲ་ཟེར་གྱི་འདྲ་པོ་དང་རེད་བ། གཅིག་ཨ་ནི་ངས་ཁོ་བདམས་མེད། ངས་ཁོ་ཉན་དགོས་མེད་ཟེར་གྱི་འདི་འདྲ་ད་ལབ་མཁན་ཡོང་བསྡད་ཀྱི་འདུག་བ། དེ་ཚོ་ང་ཚོ་སྙིང་རྗེ་ད་ཁག་ཡོད་མ་རེད། མང་ཆེ་མ་ཤེས་ནས་བསམ་གྱི་འདུག་ག་ལེ་ག་ལེ་དྲག་ཏུ་འགྲོ་ཡ་རེ་བ་བྱས་ནས། ད་གལ་ཆེ་ཤོས་དེ་ང་ཚོ་མང་ཆེ་བ་འདི་བརྟན་པོ་བསྡད་དགོས་རེད། མང་ཆེ་བ་འདི་བརྟན་པོ་བསྡད་དགོས་རེད། ཟམ་གདོང་རིན་པོ་ཆེའི་སྐབས་ལ་འདི་བཀའ་གནང་སོང་ཨ། ཁ་ཤས་ཁ་ཤས་དེ་འདྲ་ཡོད་རེད་དེ། མང་ཆེ་བ་འདི་ལ་ང་80%ལྷག་ལ་ཡིད་ཆེས་བརྟན་པོ་ཡོད་ཟེར་སྔོན་བཀའ་གནང་སོང་ཨ། འདི་རེད། སྐྱབས་མགོན་རིན་པོ་ཆེ་འོག་ལ་འགྲོ་གི་ཡོད་རེད། ད་མ་བརྩི་མཁན་མ་རེད། ང་ཚོ་བོད་པ་མང་ཆེ་བ་རེད། ད་མང་ཆེ་བ་ཅིག་གིས་འདི་ཁག་ཡོད་མ་རེད། སྤྱིར་བཏང་མི་ཟེར་མཁན་དེ་ང་ཟེར་མཁན་དེ་རྩ་ཆེན་པོ་རེད་བ། ང་དང་མ་མཐུན་དེ་ནི་ཚང་མ་ནག་པོ་མཐོང་ཡོང་གི་འདུག་བ། ད་ང་རིན་པོ་ཆེ། དེ་ང་ཚོ་བོད་པ་གཅིག་པུ་མ་རེད། འཛམ་བུ་གླིང་ལ་ནོར་འཁྲུལ་བཏང་ནས་རེད་བ། དང་པོ་ག་རེ་འདྲས་ལབ་རེད་ཟེར་ན། ས་གཞི་དེ་ང་ཚོ་སའི་གོ་ལ་ཞིག་འདུག་བ། སའི་གོ་ལ་འདི་དཀྱིལ་བྱས་དེ་ལ་ཉི་མ་འཁོར་གི་ཡོད་རེད་ཟེར་ལབ་རེད། ཉི་མ་དེ་སའི་གོ་ལ་འདི་ལ་འཁོར་གི་ཡོད་རེད་ཟེར་ལབ། ལབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚན་རིག་གི་རྒྱུ་མཚན་ཐོག་ནས་ཞེ་དྲག་རྙེད་ཡོད་མ་རེད། རྒྱུ་མཚན་གཙོ་བོ་ག་རེ་ཟེར་ན། སའི་གོ་ལ་སྒང་ལ་ང་ཚོ་བསྡད་འདུག་བ། དེ་ལྟར་ང་ཚོ་རྩ་ཆེ་ཤོས་རེད། ང་ཚོ་དཀྱིལ་ལ་ནི་གཞན་དག་ང་ཚོ་མཐའ་ལ་འཁོར་དགོས་རེད། ལབ་རེད། ད་མཇུག་མ་ཚན་རིག་བརྟག་དཔྱད་བྱས་བྱས་བྱས་ཡོང་དུས་འདི་རེད་ཡོད་མ་རེད། ཉི་མ་དཀྱིལ་ལ་བྱས་ནས་སའི་གོ་ལ་འདིའི་མཐའ་ལ་འཁོར་གི་ཡོད་རེད་ད། འོ་དེ་ནང་བཞིན་ད་ལྟ་ང་ཚོ་བསམ་བློ་གཏོང་སྟངས་དེ། ང་ཟེར་དུས་སློབ་སྦྱོང་ཡོད་ན་འདྲ་མེད་ན་འདྲ། ང་རྩ་ཆེ་ཤོས་ཅིག་ཁོས་ང་ལ་འདི་འདྲས་ལབ་ནས་ཟེར། ཁོ་ནོར་རེད་ཟེར་ལབ་ནས། འཛམ་བུ་གླིང་གཞན་དག་དེ་ངའི་མཐའ་ལ་འཁོར་དགོས་ཀྱི་རེད་བ། རེད་བ། འདི་གི་མི་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར། ང་ཚོ་དཔེ་ཆ་ནང་ཡོད་པ་ནང་བཞིན་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་ཆུ་ཀླུང་འདི། འཁོར་བར་འཁོར་སྟངས་དེ་འདྲས་འཁོར་དགོས་སྙིང་རྗེ་ཟེར་གྱི་འདུག་བ། དེ་འདྲས་རེད། ད་དུས་ཚོད་ག་ལེ་ག་ལེ་ག་ལེ་སློབ་སྦྱོང་བྱས་ན་དྲག་རུ་དྲག་རུ་འགྲོ་ཡས་ཀྱི། ད་ང་ཡིན་ན་ནི་རེ་བ་ཆེན་པོ་རྒྱབ་ཀྱི་ཡོད། ད་དཀའ་ངལ་ཏོག་ཙམ་ཏོག་ཙམ་ཡོང་གི་རེད་བ། འཛམ་བུ་གླིང་གཞན་དག་ནང་ལ་ཡིན་ན་དམངས་གཙོ་ཐོབ་པའི་ཆེད་དུ་ད་མི་སེར་ཁྲག་སྦྱོར་ཞེ་པོ་བྱས་ནས། དཔེ་དཀའ་ངལ་ཆེན་པོ་བྱས་ནས་རག་རྒྱུ་རྐྱང་རྐྱང་རེད་བ། ད་ང་ཚོ་དེ་འདྲའི་ལས་སླ་བོ་བྱས་ནས་རག་བསྡད་ཡོད་རེད། གཅིག་ནས་དེ་རེད། གཉིས་ནས་ད་ལྟ་ང་ཚོ་རང་དབང་མེད་དུས་ཨ་ནི་འགན་མ་འཁྱེར་ནས་སྐད་ཆ་མང་པོ་བཤད་ན་དེ་ལ་བདག་པོ་རྒྱབ་མཁན་དེ་གཅིག་ཁྲིམས་གཅོད་མཁན་ནི་ཁེལ་ཡོད་མ་རེད། ཨ་ནི་འགན་མ་འཁྱེར་ནས་ལབ་བཞག་རེད། དེ་འདྲའི་འདྲ་མི་འདྲ་ཡོང་གི་འདུག་ད་དེ་རྒྱུ་མཚན་མང་པོ་ཡོད་རེད། ངས་འདི་བཤད་དགོས་མི་འདུག་དེ་བྱེད་དུས་ཡིན་ན་ད་ང་ཚོ་མང་ཆེ་འདི་གི་བསམ་བློ་མ་ནོར་བ་བྱས་ནས་ཡག་པོ་བྱེད་ཀྱི་ཡིན་ན། ཁོ་ང་ཚོ་བོད་པ་འདི་ད་ཆོལ་ཁ་གསུམ་ག་ནས་ཡིན་ན་དང་པོ་ཁོ་རང་བསམ་བློ་ག་རེ་བཏང་དགོས་ཟེར་ན། ཨ་མདོ་ཡིན་ན་ཡང་བོད་པ་རེད། དབུས་གཙང་ནས་ཡིན་ན་བོད་པ་རེད། མདོ་སྟོད་ནས་ཡིན་ན་བོད་པ་རེད་བསམ་པ་དང་པོ་དེ་ཁོ་རང་ང་ཚོ་བོད་པ་ཡིན་བསམ་པའི་བསམ་བློ་འདི་འཁྱེར་དགོས་རེད། འདི་འཁྱེར་སོང་ན་རྙོག་དྲ་ག་རེ་ཉུང་དུ་ཕྱིན་ས་རེད། ང་ཚོ་བོད་པ་གཅིག་གིས་ལབ་ཀྱི་འདུག་བ་ཟེར་ལབ་ན། གཅིག་པ་ཡིན་པ་དེ་བསམ་བློ་སླེབས་སོང་བ། དེ་མིན་པ་ཅིག་དབྱེ་བ་ཕྱེ་ནས་ལབ་ན། ད་ག་རང་མ་འགྲིག་ས་རེད་བ། དེ་འདྲ་བྱུང་ད་དུས་ཚོད་ལ་ཅིག་གི་ལས་སླ་བོ་ད་ཡོད་མ་རེད། ད་ཁ་ཤས་རྒྱུ་མཚན་མེད་པ་ཐོག་ལ་འདྲ་མི་འདྲ་བཤད་བསྡད་དུས་ཁོང་ཁྲོ་ཟ་ཡས་དེ་འདྲ་ཡོང་གི་རེད། དེ་ཡིན་ན་རྒྱ་ཆེ་ས་བསམ་བློ་བཏང་བྱེད་ཀྱི་ན་ག་ལེ་ག་ལེ་འགྲིག་འགྲོ་གི་རེད་བསམ་གྱི་འདུག་འོ་ལགས་སོ།